ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་རྫ་དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོས་མཛད་པའི་ལྷ་ཆོས་དང་མཐུན་པའི་གཏམ་པདྨའི་ཚལ་གྱི་ཟློས་གར་ཞེས་བྱ་བ་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷ་ཆོས་དང་མཐུན་པའི་གཏམ་པདྨའི་ཚལ་གྱི་ཟློས་གར། ཨོཾ་བཛྲ་ཏིཀྵ་ཎ། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་རྒྱས། ཆོས་ཀྱི་རྒྱལ་མཚན་ལེགས་པར་བཙུགས། བྱམས་པ་ཡེ་ཤེས་སེམས་དཔས་སྐྱོངས། གང་གི་ཚེ། ལྷ་གཅིག་ཆུ་ཡི་པདྨས་བྱིན་གྱིས་བརླབས་ཤིང་། བརྟུལ་ཞུགས་པདྨ་རྒྱལ་པོའི་ཞབས་ཀྱིས་བཅགས་ལ། ཏཱ་རེ་དཔལ་མོ་ཡོ་གི་ནི་དངོས་སུ་བཞུགས་པའི་ཡུལ་ལྗོངས། རྩེ་ཐོར་པདྨའི་རི་བོ་ངོས་ཡངས་ཀྱི་ནགས་ཚལ། ཤེལ་དཀར་པདྨའི་ཕུག་པ། ཟླ་བ་ཚེས་པ་ལྟ་བུའི་གནས་ན། བྱང་ཐང་མེ་ཏོག་སྐྱེད་ཚལ་ནས་འོངས་པའི་བྲམ་ཟེ་ཁྱེའུ་པདྨ་རྒྱས་པ་ཞེས་བྱ་བ། ཅི་ཡང་ཤེས་པ། གར་ཡང་འགྲོ་བ། གང་དུ་ཡང་གནས་པ། སུ་དང་ཡང་མཐུན་པ་ཞིག་གནས་བཅས་ཏེ། སྐྱོན་མེད་པདྨ་ལྟ་བུ་ཞེས་བྱ་བ་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཅིང་། ཆགས་མེད་ཆུ་ཡི་པདྨ་ཞེས་བྱ་བའི་བྱང་ཆུབ་ཀྱི་སེམས་ལ་མཉམ་པར་འཇོག་གོ། དེའི་ཚེ། གནས་དེ་དང་ཧ་ཅང་མི་རིང་བ་ན། པདྨ་སྤུངས་པའི་སྐྱེད་ཚལ་ཞེས་བྱ་བ། ལྗོན་ཤིང་གི་ར་བས་བསྐོར་བའི་སྤང་ལྗོངས་མེ་ལོང་གི་ངོས་ལྟར་མཉམ་པ་ན། པདྨ་སྐྱེས་པའི་ཚལ་ཡོད་པ་སྟེ། དེ་ཡང་ཁེངས་པའི་པདྨ་རྣམས་སྡོང་བུ་རིང་བ། རྒྱས་པའི་པདྨ་རྣམས་འདབ་མ་ཡངས་པ། སྨིན་པའི་པདྨ་རྣམས་ཟིལ་དངར་མང་བ། བཀོད་པའི་པདྨ་རྣམས་ལོ་མ་ཆེ་བ། མ་སྨིན་པའི་པདྨ་རྣམས་མྱུ་གུ་བཀྲ་བ། ཟུམ་པའི་པདྨ་རྣམས་ཐལ་མོ་སྦྱར་བ། གོས་པའི་པདྨ་རྣམས་གེ་སར་བྲལ་བ། ཟགས་པའི་པདྨ་རྣམས་རྩི་བཅུད་ཀྱིས་སྟོང་པ། རྙིངས་པའི་པདྨ་རྣམས་འདབ་མ་ལྷུང་བ། རྒོད་པའི་པདྨ་རྣམས་གེ་སར་ངོམས་པ། སྦས་པའི་པདྨ་རྣམས་སྦུབས་ན་གནས་པ། ལྷུན་གྱིས་གྲུབ་པའི་པདྨ་རྣམས་ཀྱང་སྐྱེ་བར་རུང་བ་ཞིག་ཡོད་དོ། དེས་ན་ཁྱད་པར་དུ་ཡང་ཁེངས་ཤིང་སྨིན་ལ་བཀོད་པའི་པདྨ་གསུམ་ཡོད་དེ། དེ་ལས་གཉིས་ནི་རྒྱས་པའི་པདྨ་ཡང་ཡིན་ལ། དེ་ལས་ཀྱང་གཅིག་ནི་ལྷག་པར་ཡང་ཁེངས་ཤིང་བཀོད་པ་སོགས་ཡིན་ཡང་། སུས་ཀྱང་ཉེར་སྤྱད་དུ་མ་གྱུར་པའོ། དེ་ལྟ་བུའི་སྐྱེད་མོས་ཚལ་དེ་ན། བུང་བའི་ཚོགས་དུ་མ་འཕུར་ལྡིང་གཡོ་ཞིང་རྩེ་བ། ཁྱད་པར་དུ་ཡང་གསེར་གྱི་སྦྲང་ཆུང་པདྨའི་འདབ་ཡངས་ཞེས་བྱ་བ་དང་། གཡུ་ཡི་སྦྲང་ཆུང་པདྨའི་ངག་སྙན་ཞེས་བྱ་བའི་ཁྱོ་ཤུག་གཉིས་ཀྱང་གནས་ཏེ། གསེར་གྱི་སྦྲང་མ་དེ་ནི་ན་ཚོད་གཞོན་པ། ལང་ཚོ་དར་བ། ཤེས་རབ་གསལ་བ། བློ་ཁོག་ཡངས་པ། གསར་འགྲོགས་མེད་པ། རྒྱུ་བ་ལྷོད་པ། གཏོང་ལ་དགའ་བ་ཡིན་ནོ། གཡུ་སྦྲང་ཡང་གཏོང་ཕོད་ཆེ་བ། ཕན་སེམས་ལྡན་པ། ངང་རྒྱུད་འཇམ་པ། ཆོས་ལ་དཀར་བ། གཡོ་སྒྱུ་མེད་པ། ཕྲག་དོག་དང་མིག་སེར་ཆུང་བ་ཡིན་ནོ། དེ་གཉིས་ཕན་ཚུན་ཡིད་ཤིན་ཏུ་གཅུགས་པའི་ཚུལ་གྱིས་འཛུམ་པའི་བཞིན་དང་། བརྩེ་བའི་ངག་དང་། མཐུན་པའི་སྤྱོད་ལམ་གྱིས་འགྲོགས་ཤིང་། ཕན་ཚུན་ཡིད་ཀྱི་ཞུ་འདོད་ཀྱང་གསང་གཏམ་དུ་སྨྲ་བ་ནི་འདི་ལྟར་རོ། ཀྱེ་ཀྱེ་ཡིད་འོང་གཞོན་པའི་ལང་ཚོ། ཕུན་ཚོགས་བྱེད་པོའི་པིར་གྱིས་མ་བྲིས། ལེགས་བྱས་སྒྱུ་མའི་འཕྲུལ་གྱིས་བཞེངས་པ། ལྷ་ཡུལ་ལྷ་ལ་འགྲན་ཡང་ཕོད་དམ། དཔལ་འབྱོར་ལོངས་སྤྱོད་རང་གིས་མ་གསོག། འདི་ན་བཀོད་པ་སྔོན་གྱི་ལས་དབང་། མེ་ཏོག་སྟན་འཇམ་ཐགས་སུ་མ་བཏགས། རེག་འཇམ་དང་པོ་རང་གིས་ཉེར་སྤྱད། གེ་སར་ཟིལ་དངར་གཡོ་སྐོལ་མ་བྱེད། རོ་བརྒྱའི་བཏུང་བ་འཆི་མེད་བདུད་རྩི། བདེ་སྐྱིད་དཔལ་འདི་འབད་པས་མ་ཡིན། ཤུགས་ཀྱིས་གྲུབ་པ་སྔོན་བསགས་བསོད་ནམས། རང་སེམས་བསམ་བློ་ཆོས་ལ་བསྐུལ་ན། དལ་འབྱོར་ལུས་ཞེས་བཏགས་ཀྱང་ཆོག་གི། སྨྲ་ཤེས་དོན་གོ་སྡིག་སྤྱོད་སྒྲུབ་པའི། རྐང་གཉིས་གཞན་ལ་ཡིད་སྨོན་མ་དགོས། ཀྱེ་ཀྱེ་གསོན་དང་ཡིད་འོང་སྙིང་སྡུག། འདི་ན་མེ་ཏོག་སྐྱེད་ཚལ་མཛེས་མཛེས། ཟིལ་དངར་བདུད་རྩིའི་རོ་བཅུད་མང་མང་། སྐྱེ་མཐུན་བུང་བའི་ཁྱུ་ཚོགས་མང་མང་། དབྱར་ཟླའི་དཔལ་འདི་ཡུད་ཙམ་ཡུད་ཙམ། འཚེ་བའི་རྐྱེན་མང་གློ་བུར་གློ་བུར། བདེ་སྡུག་འགྱུར་བ་སྐད་ཅིག་སྐད་ཅིག། འཆི་བདག་སུན་མ་ཇེ་ཉེ་ཇེ་ཉེ། སྐྱིད་འདོད་ངང་ལ་ཚེ་འདི་འདས་ན། འདི་སྣང་འདི་ལ་སྙིང་པོ་མི་འདུག། འཁོར་བའི་བྱ་བ་བྲེལ་ངན་རྣམ་གཡེང་། འཕྲལ་དང་རྒྱུན་དུ་མཛེས་པ་མི་འདུག། ཚེ་འདི་སྡུག་ཆུ་ཡུན་དུ་འབད་ཀྱང་། ཚེ་ཚད་རྫོགས་ན་སྙིང་པོ་མི་འདུག། ཡིད་འོང་སྐྱེད་ཚལ་སྣང་བ་བདེ་ཡང་། བྲལ་དགོས་བྱུང་ན་ཕན་པ་མི་འདུག། དོན་དེ་དགོངས་ནས་བློ་ཐག་ཆོད་དང་། ཡིད་མཐུན་བཟའ་ཚོ་ཆོས་ལམ་དེངས་འགྲོ། སྐལ་བཟང་ཡིད་མཐུན་ལྷ་རྗེ་བྱེད་འདོད། སྙིང་གི་གྲོགས་ཀྱིས་དེ་ལྟར་ཨེ་དགོངས། ཞེས་ཟེར་བས། ཅིག་ཤོས་ཀྱིས་ཀྱང་ན་རེ། ལེགས་སོ་ལེགས་སོ་སྙིང་སྡུག་ཁྱོད་བདེན། བདེན་ནོ་བདེན་ནོ་ཡིད་འཛིན་སྙིང་གཏམ། སྙིང་གཏམ་སྙིང་གི་བཅུད་དུ་བཏབ་པ། སྙིང་ལ་འཆི་མེད་བདུད་རྩི་དེ་ལགས། ལྷ་ཡུལ་ལྗོངས་ནས་འདི་རུ་མ་འབོད། མི་ཡུལ་ཡིད་འོང་མེ་ཏོག་སྐྱེད་ཚལ། སྐལ་བཟང་ཡིད་མཐུན་བུང་བའི་ལོངས་སྤྱོད། རབ་དགའ་སྦྱིན་པ་སྔོན་གྱི་ལས་དབང་། མཛེས་ཀྱང་མི་རྟག་འཁོར་བའི་མཚན་ཉིད། འབྱོར་ཀྱང་མི་རྟག་སྒྱུ་མའི་ལང་ཚོ། སྤྱད་ཀྱང་མི་ངོམས་འདོད་ཡོན་བསླུ་བྲིད། སྙིང་པོ་མེད་པ་འཁོར་བའི་གནས་ལ། ཁྱེད་ཀྱང་སེམས་ལ་གོ་ཆ་གྱོན་དང་། ངས་ཀྱང་སྙིང་ལ་རི་མོ་བྲིས་ཡིས། ཐག་གཅོད་འགྲོས་ལ་འགྱུར་བ་ཅི་ཡོད། སྐལ་བཟང་ཡིད་མཐུན་ཆོས་ལ་སྙོག་འགྲོ། བསགས་པའི་ནོར་ལ་སྙིང་པོ་མི་འདུག། འབད་པས་བཙལ་ཀྱང་གཞན་གྱི་ལོངས་སྤྱོད། བསྐྱངས་པའི་འཁོར་ལ་སྙིང་པོ་མི་འདུག། བརྩེ་བས་བསྐྱངས་ཀྱང་དགྲ་ཡི་གཡབ་མོ། བརྩེགས་པའི་མཁར་ལ་སྙིང་པོ་མི་འདུག། ཕན་པར་སེམས་ཀྱང་སྲོག་གཅོད་ཐབས་དགོས། རྨོས་པའི་ཞིང་ལ་སྙིང་པོ་མི་འདུག། བཟང་པོར་བརྩི་ཡང་འབུ་སྲིན་བཤན་གང་། འོན་ཏེ་ངང་སྲིན་དལ་གྱིས་རྒོད་ཀྱིས། རྩབ་རྩུབ་བྱ་བའི་མཐའ་ཤུགས་མི་འཁྱོངས། སྙིང་གི་དམ་བཅའ་སྙིང་ལ་བྲིས་ན། རང་སེམས་རང་དབང་ཆེ་བ་ལགས་མོད། ཅེས་ཟེར་རོ། དེ་ཡི་ཚེ། ལྗོངས་ཀྱི་དྲང་སྲོང་དོན་ཀུན་གྲུབ་པ་ཞེས་བྱ་བ། བརྩེ་བའི་ཐུགས་དང་ལྡན་པ། ཞི་བའི་སྤྱོད་ལམ་དང་ལྡན་པ། འགྲོ་དོན་ལ་ལྷག་པར་དགྱེས་པ་ཞིག་ཡོད་པ། དེ་ཡང་ཕྱོགས་དེར་ཕེབས་པའི་དྲུང་དུ་བུང་བ་གཉིས་ཕྱིན་ནས་གུས་པའི་ཕྱག་གིས་བཏུད། སྦྲང་རྩིའི་རོ་མངར་གྱིས་མཆོད། སྙན་པའི་གཏམ་གྱིས་མདུན་བསུས་ནས་གསོལ་བ་བཏབ་པ། ཀྱེ་ཀྱེ་ལྷ་ཡི་དྲང་སྲོང་ཆེན་པོ། ཁྱེད་ནི་སྟོན་པའི་རྒྱལ་ཚབ་ལགས་པས། སྟོན་པའི་བཀའ་དང་འདྲ་བའི་ཆོས་ཤིག་གསུང་དུ་གསོལ། བསྟན་པའི་སྒྲོན་མེ་ལགས་པས། ཉམས་ལེན་གནད་ཀྱི་ཆོས་ཤིག་གསུང་དུ་གསོལ། འཕགས་པའི་དགེ་འདུན་ལགས་པས། རྒྱལ་བའི་སྲས་ཀྱི་སྤྱོད་ཡུལ་ཞིག་བསྟན་དུ་གསོལ། བདག་ཀྱང་དམ་པ་ཁྱེད་ཀྱི་རྗེས་སུ་སློབ་པར་འཚལ་ལོ། ཞེས་གསོལ་བ་བཏབ་པས། དྲང་སྲོང་ཆེན་པོ་དེས་ཀྱང་དགྱེས་པའི་མདངས་ཕྱུང་། སྐུ་ཡི་ཟིལ་གྱིས། གསུང་གི་དཔངས་བསྟོད་ནས་ཆོས་གསུངས་པ། ན་མོ་ཨཱརྱ་དམ་པ། མི་མཆོག་སྐྱོབ་པ་ལྷ་ཡི་ལྷར་གྱུར་པ། མཚུངས་མེད་འདྲེན་པ་ཁ་ལོ་སྒྱུར་བ་པོ། ཤཱཀྱའི་སྐྱེས་མཆོག་དེ་ལ་ཕྱག་འཚལ་ལོ། འགྲོ་དྲུག་བློ་སྣ་ཆོས་ལ་བསྒྱུར་དུ་གསོལ། སྔོན་ནས་ལས་ཀྱིས་འབྲེལ་བའི་བྲང་ཆུང་གཉིས། སྙིང་ནས་ཆོས་ལམ་གཉེར་ན་དོན་འདིར་དགོངས། རྒྱལ་བའི་བཀའ་ལུང་ལགས་ཀྱི་དགོས་པ་སྤྱོད། ཆོས་ཀྱི་ཉིང་ཁུ་ལགས་ཀྱི་ཡིད་ལ་ཆོངས། ཨེ་མ་རིགས་དྲུག་འཁོར་བའི་སེམས་ཅན་རྣམས། སྔོན་ནས་འཁོར་བའི་གནས་འདིར་འཁྱམས་ཡུན་རིང་། བྱས་ཀྱང་ལས་ངན་འཁྲུལ་སྣང་ཟད་པ་མེད། བསྐལ་པ་བྱེ་བ་གྲངས་ཀྱིས་མི་ཆོད་པར། དཀོན་མཆོག་མཚན་ཐོས་ཙམ་ཡང་རྙེད་དཀའ་ན། ཐུབ་པའི་བསྟན་དང་མཇལ་བ་ཉིན་སྐར་ཙམ། ད་རེས་རྣམ་འདྲེན་བཞི་པ་ཟས་གཙང་སྲས། འདྲེན་མཆོག་ཐུབ་པའི་དབང་པོ་འཇིག་རྟེན་བྱོན། ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར། ལྔ་བརྒྱ་ཕྲག་བཅུའི་བསྟན་པའི་མཚན་མ་རྫོགས། རང་ཉིད་ཆོས་ལམ་གཉེར་བའི་འདུན་མ་ཡོད། མཐུན་རྐྱེན་རྒྱལ་བའི་ཞལ་གྱིས་ཟིན་དུས་འདིར། སྙིང་ནས་ཆོས་ལམ་དོན་དུ་མ་གཉེར་ན། ཕྱི་ནས་དེ་འདྲའི་ཡུལ་དུ་མི་སྐྱེ་ཞིང་། དཀོན་མཆོག་མཚན་ཐོས་ཙམ་ཡང་རྙེད་པར་དཀའ། ཨེ་མ་འཁྲུལ་སྣང་འཁོར་བའི་འཇིག་རྟེན་པ། འདུ་བྱེད་སྙིང་པོ་མེད་ལ་རྟག་པར་འཛིན། ཕྱི་ནས་སྣོད་ཀྱི་འབྱུང་བའི་ཁམས་མི་རྟག། ནང་བཅུད་སྐྱེ་འགྲོ་སེམས་ཅན་ཚེ་མི་རྟག། བར་དུ་འདུ་ཤེས་རྣམས་ཏེ་དཔལ་མི་རྟག། རྒྱལ་དང་དེ་སྲས་དམ་པའི་སྐྱེས་བུ་ཡང་། མི་རྟག་མྱ་ངན་འདའ་ཚུལ་སྟོན་ལ་གཟིགས། སྲིད་ན་འཆི་བས་ཚང་བ་སྐྱེ་དགུའི་བདག་འཆི་བདག་ཞགས་པས་འདེད་པ་ལྟ་ཅི་སྨོས། སུ་ལའང་ནམ་འཆི་འདིར་འཆི་ངེས་བཟུང་མེད། འཆི་བའི་རྐྱེན་མང་འཚོ་རྐྱེན་ཉུང་བ་ཞིག་དེས་ན་མྱུར་དུ་ཆོས་ལམ་མ་རྙེད་ན། འཆི་བདག་ནམ་འོང་མེད་དོ་འགྲོ་བ་ཀུན། འཆི་ཉེན་བཤས་རར་ཚུད་པའི་དུད་འགྲོ་བཞིན། ཨེ་མ་ཤི་ནས་མེད་དུ་མི་འགྲོ་སྟེ། འགྲོ་ཞིང་འཁོར་བའི་གནས་འདིར་སྐྱེ་བ་ལེན། གང་དུ་སྐྱེས་ཀྱང་བདེ་བའི་སྐབས་མེད་དེ། དམྱལ་ཁམས་11ཚ་གྲང་སྡུག་གིས་གདུང་། ཡི་དྭགས་བཀྲེས་སྐོམ་དུད་འགྲོ་ཕན་ཚུན་ཟ། མི་རྣམས་བརྩེ་གདུང་ལྷ་མིན་འཐབ་ཅིང་རྩོད། ལྷ་རྣམས་བག་མེད་གཡེང་ཞིང་འཆི་འཕོ་ལྟུང་། གར་ཡང་བདེ་བ་མེད་དེ་མེ་ཡི་འོབས། སྐྱེ་དང་ཚེ་རབས་སྡུག་བསྔལ་རྒྱུན་མར་འཁོར། འཁོར་བའི་ཆོས་ལ་སྐྱོ་བ་སྐྱེ་བར་རིགས། ཨེ་མ་བདེ་དང་སྡུག་བསྔལ་ལས་ཀྱིས་བྱས། ལས་ནི་ཀུན་བྱེད་རི་མོ་མཁན་དང་འདྲ། ལས་མིན་བསྐལ་པ་བརྒྱར་ཡང་ཆུད་མི་ཟ། རང་བྱས་གཞན་ཡིས་མི་མྱོང་འགྱུར་བ་མེད། དགེ་བས་བདེ་འགྲོ་མཐོ་རིས་ཐར་པ་དང་། སྡིག་པས་སྡུག་བསྔལ་ངན་སོང་འཁོར་བ་འགྲུབ། རྒྱུ་ཆུང་ན་ཡང་འབྲས་བུ་མང་དུ་སྨིན། མཐོ་རིས་ལྷ་ཡི་བདེ་སྐྱིད་དཔལ་འབྱོར་དང་། ངན་སོང་དམྱལ་བའི་སྡུག་བསྔལ་བཟོད་དཀའ་ཡང་། རང་བྱས་ལས་ཀྱིས་བསྐྱེད་དེ་རྒྱུ་གཞན་མེད། དེས་ན་དུས་དང་གནས་སྐབས་ཐམས་ཅད་དུ། དྲན་དང་ཤེས་བཞིན་བག་ཡོད་གཞིར་བཞག་སྟེ། རྒྱུ་འབྲས་སྤང་བླང་ཚུལ་ལ་ནན་ཏན་མཛོད། ཨེ་མ་ཐར་ལམ་འདྲེན་པའི་སྒྲོན་མེ་མཆོག་ཡོན་ཏན་ཀུན་གྱི་འབྱུང་གནས་དགེ་བའི་བཤེས། སྙིགས་དུས་རྒྱལ་བ་དངོས་འདྲེན་མཛད་པ་ཅན། ཐུགས་རྗེ་བཀའ་དྲིན་ཚད་མེད་འཇལ་ལས་ལྷག་ཡང་དག་དགེ་བའི་བཤེས་གཉེན་མ་བསྟེན་ན། དམུས་ལོང་དམིགས་བུ་མེད་པའི་ལམ་ཞུགས་འདྲ། དེ་བས་འདོད་འབྱུང་ནོར་བུ་དཔག་བསམ་ཤིང་། དང་པོ་དམ་པའི་མགོན་དེ་བརྟག་ཅིང་བསྟེན། ཐ་མར་དགོངས་སྤྱོད་བསླབ་ཅིང་ཐུགས་ཡིད་བསྲེ། སྐལ་བཟང་དེ་འདྲ་བདུད་ཀྱི་དབང་མི་འགྲོ། རྒྱལ་བ་དགྱེས་པའི་ལམ་བཟང་རྙེད་པར་འགྱུར། ཨེ་མ་མྱ་ངན་འདས་ཞི་བདེ་བའི་གནས། འཁོར་བའི་གཅོང་ནད་ཀུན་དང་བྲལ་བའི་ཆོས། སྡུག་བསྔལ་རྒྱུ་བཅས་ཟད་པའི་ཡང་དག་མཐའ། ཟག་མེད་ལམ་བྱེད་ཐར་པ་དམ་པའི་གྲོང་། རྒྱལ་དང་རྒྱལ་སྲས་འབྱོར་པས་ཡོངས་གང་ཞིང་། ཉན་རང་འཕགས་པའི་སྐྱེ་བོ་བསྟི་བའི་གནས། ཐར་པའི་ལམ་དེ་ཉིད་ལ་བརྩོན་པར་རིགས། ཨེ་མ་གཏན་དུ་མི་བསླུ་དམ་པའི་སྐྱབས། མཚུངས་མེད་དཀོན་མཆོག་རིན་ཆེན་བཀའ་དྲིན་ཅན། ངས་ཀྱང་སྐྱབས་གནས་ཁོང་ལ་བཅོལ་བའི་ཚེ། ཁྱེད་ཀྱང་སྐྱབས་གནས་འདི་ལ་འཆོལ་བར་རིགས། སྙིང་ནས་ཡིད་ཆེས་གུས་པས་སྐྱབས་སོང་ན། དུས་ཀྱི་མི་བསླུ་དཀོན་མཆོག་གསུམ་འདྲ་མེད། འཁོར་བའི་སྡུག་བསྔལ་སྐྱོབ་ནུས་དཀོན་མཆོག་གསུམ། སྐྱབས་སོང་བསོད་ནམས་ནམ་མཁའི་མཐའ་དང་མཉམ། ཚེ་འདིར་འཇིགས་པ་བརྒྱད་དང་16སོགས། མི་མཐུན་གནོད་པའི་ཚོགས་ཀུན་སེལ་བ་དང་། ཕྱི་མ་ངན་སོང་ངན་འགྲོར་འཁོར་བ་ཡི། སྡུག་བསྔལ་ཀུན་ལས་ཐར་བར་ངེས་པས་ན། དུས་ཀུན་མི་བརྗེད་དཀོན་མཆོག་རྗེས་དྲན་ཞིང་། ཡང་ཡང་སྐྱབས་སུ་སོང་ལ་གསོལ་བ་འདེབས། ཨེ་མ་གྲངས་མེད་མཇལ་བ་གཤེགས་པའི་ཤུལ། རྒྱལ་སྲས་ཀུན་གྱི་བགྲོད་པ་གཅིག་པུའི་ལམ། མཚུངས་མེད་བྱང་ཆུབ་སེམས་མཆོག་དམ་པའི་ནོར། སྨོན་དང་འཇུག་པས་བདག་ཉིད་བསྐྱེད་པར་མཛོད། དེ་ནི་རྒྱལ་བའི་སྲས་ཀྱི་མིང་ཐོབ་ཅིང་། བདེ་བའི་ལམ་ནས་བདེ་བའི་གནས་སུ་འགྲོ། ཡང་དག་རྫོགས་པའི་སངས་རྒྱས་རིང་བ་མིན། ཁམས་གསུམ་འགྲོ་འདི་དྲིན་ཅན་ཕ་མ་སྟེ། སྐྱབས་མེད་བཤེས་བྲལ་ལོང་བ་ཐང་འཁྱམས་འདྲ། བདེ་བ་འདོད་ཀྱང་སྡུག་བསྔལ་རྒྱུད་ལ་སྤྱོད། འདི་ལ་བྱམས་དང་སྙིང་རྗེའི་བློ་བཞག་ནས། འགྲོ་ཀུན་སྡུག་བསྔལ་འདའ་བྱེད་ས་སྙམ་པའི། དཔག་མེད་སེམས་སྟོབས་ཆེན་པོའི་གོ་ཆ་བགོ། བདག་གཞན་མཉམ་བརྗེ་བདག་པས་གཞན་གཅེས་དང་། ཚད་མེད་བཞི་དང་ཕྱིན་དྲུག་བསྡུ་དངོས་བཞི། སྙིང་ནས་བརྩོན་པས་ཉམས་སུ་བླངས་གྱུར་ན། རྒྱལ་སྲས་རྣམས་ཀྱི་སྤྱོད་པ་མ་ལུས་པ། ལམ་བཟང་ཕར་ཕྱིན་དྲུག་ལ་འདུས་ཞེས་གསུངས། ཡང་དག་རྒྱལ་བ་དགྱེས་པའི་ལམ་བཟང་འདི། སྙིང་གི་སྙིང་པོ་ལགས་ཀྱི་སྙིང་དབུས་ཆོངས། ཨེ་མ་འཁོར་བའི་གནས་འདི་ཡུན་རེ་རིང་། ཐོག་མ་མེད་ནས་ལས་ངན་ཚབས་ཆེན་བསགས། དེ་ཕྱིར་སྟོབས་བཞི་ཚང་བའི་མན་ངག་གིས། སྡིག་ལྟུང་བཤགས་པའི་ཐབས་ལ་མ་འབད་ན། ངན་སོང་འཁོར་བའི་གནས་ནས་ཐར་བར་དཀའ། བདེ་གཤེགས་སངས་རྒྱས་ཀུན་གྱི་སྐུ་གཅིག་པུ། རྩ་བརྒྱུད་བླ་མ་ཀུན་འདུས་ནོར་བུའི་གླུ། རྡོ་རྗེ་སེམས་དཔའ་དུང་དང་ཟླ་བའི་མདོག། པད་དཀར་ཟླ་བའི་གདན་ནས་འཛུམ་པའི་ཞལ། སྒོམ་ཞིང་ཡིད་ཅན་བྱམས་པ་ཆོ་ག་བཞིན། དེས་ན་སྡིག་དང་ལྟུང་བ་ཀུན་འཇོམས་ཤིང་། ན་རཀ་དམྱལ་བའི་གནས་ཀུན་དོང་ནས་སྤྲུགས། ཨེ་མ་ཚོགས་རྫོགས་པ་ལ་སངས་རྒྱས་ཏེ། ཚོགས་མ་བསགས་ལ་དངོས་གྲུབ་སྐལ་བ་མེད། དེས་ན་ཐབས་ཀྱིས་འབྱོར་བའི་ཚེ་དུས་ནས། ཡིད་སྤྲུལ་རྒྱལ་བའི་ཞིང་ཁམས་མཆོད་པ་འབུལ། སྟོང་གསུམ་སྤྲུལ་སྐུ་འོག་མིན་ལོངས་སྤྱོད་རྫོགས། ཆོས་ཉིད་ཆོས་སྐུའི་ཞིང་ཁམས་རྣམ་བསམ་ལ། ལུས་དང་ལོངས་སྤྱོད་དུས་གསུམ་དགེ་བར་བྱེད། བླ་མ་དཀོན་མཆོག་སྐུ་གསུམ་ལྷ་ལ་འབུལ། རང་གི་ཚོགས་རྫོགས་སངས་རྒྱས་ཞིང་སྦྱངས་ཤིང་། འགྲོ་བའི་འགྱུར་མེད་བསོད་ནམས་ཕ་མཐའ་ཡས། དེས་ན་ཚོགས་བསགས་དམ་པའི་སྙིང་པོར་གསུངས། ཨེ་མ་ཐོག་མེད་དུས་ནས་མ་རིག་པ། བདག་མེད་བདག་ཏུ་བཟུང་བས་འཁོར་བར་འཁྱམས། ལུས་མེད་ལུས་སུ་ཞེན་པས་ཆགས་སྡང་བྱུང་། དེ་ཕྱིར་གཅེས་འཛིན་སྒྱུ་མའི་ཕུང་པོ་འདི། ཆགས་མེད་མཆོད་སྦྱིན་ཡོན་དུ་བསྔོ་བར་བྱ། བདུད་རྩི་རང་བཞིན་ཡར་ལ་དཀོན་མཆོག་མཆོད། མར་ལ་འགྲོ་དྲུག་ཚིམ་ཞིང་ཚོགས་གཉིས་རྫོགས། ལན་ཆགས་གདོན་བགེགས་ཀུན་ཚིམ་བར་ཆད་ཞི། ཡིད་སྤྲུལ་མཆོད་པའི་རྫས་དང་མཁོ་དགུའི་དཔལ། ཡར་མཆོད་མར་སྦྱིན་དགེ་བ་འགྲོ་ལ་བསྔོ། ཆོས་ཀུན་བསམ་པའི་བྱེ་བྲག་ཙམ་ཡིན་ཕྱིར། རང་ལུས་དངོས་སུ་སྦྱིན་དང་བསོད་ནམས་མཉམ། གཏོང་བ་ཆེན་པོའི་གནས་ལ་བག་ཆགས་འཇོག། ཚོགས་རྫོགས་སྒྲིབ་དག་བར་དོའི་འོད་གསལ་ཟིན། འཆི་བ་བསླུ་ཞིང་ན་ཚ་གདོན་བགེགས་བཟློག། དེ་ཕྱིར་ཐབས་ལ་མཁས་པའི་ཚོགས་བསགས་ཡིན། ཨེ་མ་དཀོན་མཆོག་ཀུན་འདུས་བཀའ་དྲིན་ཅན། སངས་རྒྱས་ཀུན་གྱི་རང་བཞིན་རིན་པོ་ཆེ། བརྒྱུད་གསུམ་དམ་པའི་མཛོད་འཛིན་བྱིན་རླབས་ཅན། དྲིན་མཆོག་རྩ་བའི་བླ་མར་གསོལ་བ་ཐོབ། སྤྱི་བོའི་གཙུག་སྒོམ་སྙིང་གི་དཀྱིལ་སྒོམ་ན། བདེ་གཤེགས་ཀུན་སྒོམ་པ་དང་བསོད་ནམས་མཉམ། བརྒྱུད་གསུམ་བླ་མའི་བྱིན་རླབས་རང་རྒྱུད་འཇུག། ཐུགས་ཡིད་དབྱེར་མེད་འདྲེས་ནས་རྟོགས་པ་འཆར། དེས་ན་གནས་ལུགས་རྟོགས་པའི་བོགས་འདོན་ལ། ཆོས་སྦྱོར་བླ་མའི་རྣལ་འབྱོར་གནད་དུ་ཟབ། གནས་གསུམ་ཡི་གེ་འོད་ལས་དབང་བཞི་བླངས། སྒྲིབ་པ་བཞི་དག་སྐུ་བཞིའི་གོ་འཕང་དང་། རྣམ་བཞི་རིག་འཛིན་ཐོབ་པའི་སྐལ་བ་བཞག། ལམ་བཞིའི་ཉམས་ལེན་ལ་དབང་དམ་ཚིག་སོགས། འཁོར་འདས་ཆོས་ཀུན་བླ་མའི་རོལ་པར་འཆར། གནས་སྐབས་མི་མཐུན་ཞི་ཞིང་བསམ་དོན་འགྲུབ། ཚེ་འདིར་ཆོས་སྐུའི་རྒྱལ་སྲིད་ཟིན་པའོ། མིན་ཀྱང་ཕྱི་མ་པདྨ་འོད་དུ་སྐྱེ། གནས་འདིར་རིག་འཛིན་བཞི་ཡི་ལམ་བགྲོད་ནས། གདོད་མའི་དབྱིངས་སུ་མིག་འཕྲུལ་ལྟ་བུར་འགྲོ། ནམ་མཁའི་མཐའ་མཉམ་འགྲོ་བའི་དོན་བྱེད་ཅིང་། སྐུ་དང་ཡེ་ཤེས་སྣང་བས་སྣང་སྲིད་འགེངས། ཨེ་མ། རྒྱལ་བ་ཀུན་གྱི་བགྲོད་ཀྱི་ལམ། བརྒྱུད་གསུམ་རིག་འཛིན་བརྒྱུད་པའི་ཞལ་གྱི་ལུང་། 84000་དམ་ཆོས་འདུས་པའི་མདོ། གདམས་ངག་གནད་ཀྱི་སྙིང་པོ་དེ་ལྟར་ལགས། མཁས་པ་བརྒྱ་དང་གྲུབ་པ་སྟོང་བྱོན་ཡང་། འདི་ལས་ཟབ་པའི་དམ་ཆོས་སྟོན་པ་མེད། དམ་ཆོས་བདུད་རྩིའི་སྙིང་ཁུ་འདི་ལགས་ཏེ། འཕགས་ཚོགས་དགེ་འདུན་སྟོང་གི་ཐུགས་དམ་མཐིལ། ལམ་འདི་བཤད་དང་ཉན་ལས་བསོད་ནམས་ཚོགས། གང་ཞིག་ཐོབ་དེ་མཐའ་ཡས་འགྲོ་བ་ཀུན། ལམ་བཟང་འདི་ལ་བརྟེན་ནས་ཚེ་གཅིག་གིས། ཡང་དག་རྫོགས་པའི་སངས་རྒྱས་ཐོབ་པར་ཤོག། ཅེས་གསུངས་ནས། སྦྲང་བུ་གཉིས་ལ་བྱིན་རླབས་དང་སྨོན་ལམ་མཛད་ནས། ལྗོངས་རྒྱུ་ཞིང་མཐོང་ཐོས་དྲན་རེག་གི་སེམས་ཅན་གྱི་དོན་བྱས་ནས། མིང་མེད་ཐིག་ལེ་སྒོམ་པ་ཞེས་བྱ་བར་བུད་ཤིང་ཟད་པའི་མེ་ལྟར་ཕུང་པོ་ལྷག་མེད་པའི་དབྱིངས་སུ་ཡོངས་སུ་མྱ་ངན་ལས་འདས་སོ། དེ་ནས་བུང་བ་དེ་གཉིས་ཀྱང་སྤྱོད་ལམ་ཕལ་ཆེར་དྲང་སྲོང་གི་བཀའ་བཞིན་བསྒྲུབས་ལ། རེས་འགའ་ནི་བག་མེད་པའི་རྩེད་མོ་ནི་རྩེ་ཞིང་འདོད་པའི་ཡུལ་ལ་ཆགས་ཏེ་རིང་ཞིང་བསྡད་པའི་ཚེ། ངག་སྙན་གྱིས་མེ་ཏོག་གི་ཟིལ་དངར་མཐོང་ཞིང་འདབ་ཡངས་ཀྱིས་ནམ་མཁའ་ལ་འཕུར་ལྡིང་གཡོ་བའི་སྐབས་ཤིག་ཉི་མའི་མདངས་འོད་གློ་བུར་དུ་ཉམས་ནས་སྤྲིན་ནག་གི་གྲིབ་མ་ས་ལ་ལྷུང་སྟེ་པདྨོ་རྣམས་ཅིག་ཅར་དུ་ཁ་ཟུམ་པས། ངག་སྙན་པདྨའི་སྦུབས་སུ་འཐུམས་ནས་དབུགས་འཐུམས་ཏེ་འཇིགས་སྐྲག་དངངས་ཤིང་གཏམ་བརྗོད་མ་ནུས་པར། འབུབ། འབུབ། འབུབ་ཟེར་ཞིང་འདུག་པ་ན། འདབ་ཡངས་ཀྱང་འཇིགས་ཤིང་སྐྲག་སྟེ་ཅི་བྱ་གཏོལ་མེད་པར་གྱུར་ནས། པད་ལྗོན་གྱི་དྲུང་དུ་ས་ལ་བབས་ནས་མྱ་ངན་གྱི་གདུང་བས་སྙིང་ལ་ནོན་ཏེ་ས་ལ་བྲེལ་དོ་བྱེད་ཅིང་འདི་སྐད་དུ། ཀྱི་ཧུད་ཀྱི་ཧུད། འཇིགས་ཤིང་སྐྲག་པ། ཨ་ཙི་ཨ་ཙི། གློ་བུར་རྐྱེན་ངན། ཅི་བྱེད་ཅི་བྱེད། མ་རུངས་འཚེ་བ། འཕྲལ་དུ་འདི་རུ་བདུད་པོ་སུ་ལེན། མཁའ་ལམ་ཡིད་འོང་ཉིན་བྱེད་དཀྱིལ་འཁོར། གློ་བུར་གས་པའི་དྲག་ཤུལ་དེས་སུ། ས་གཞིར་གོས་པའི་མེ་ཏོག་འདབ་བརྒྱ། འཕྲལ་དུ་བསྡུས་པའི་རྐྱེན་ངན་དེ་ཅི། ཡིད་འོང་སྙིང་སྡུག་འགྲོགས་ཏེ་གར་སོང་། འཇམ་པའི་འདབ་ཡངས་བསྐྱོད་དེ་གར་སོང་། སྙན་པའི་གླུ་སྒྲ་སྒྲོག་སྟེ་གར་སོང་། བརྩེ་བའི་གསང་གཏམ་ཅན་དེ་གར་སོང་། མཛེས་པའི་འཛུམ་མདངས་ཅན་དེ་གར་སོང་། དགྱེས་པའི་འཕུར་ལྡིང་ཅན་དེ་གར་སོང་། གཡུ་ལོ་ཟུར་མིག་ཅན་དེ་གར་སོང་། རྐང་དྲུག་ཡན་ལག་མཛེས་དེ་གར་སོང་། གསལ་བའི་ཐིག་ལེ་ཅན་དེ་གར་སོང་། གནག་སྣུམ་སྐྲ་ཅོ་ཅན་དེ་གར་སོང་། ཁོ་བོའི་སྙིང་གི་དུམ་བུ་གར་སོང་། འདབ་ཡངས་ཁོག་པ་སྟོང་ན་ཅི་བྱེད། ལོང་ལོང་ངང་ཉིད་སྙིང་སྡུག་ཨེ་ཁོ། འདབ་ཡངས་གཏམ་ལ་ཨ་ལས་མེད་ན། སྙིང་འདི་ཚལ་པར་གས་ལ་ཉེའོ། གློ་བུར་སྙིང་རྗེ་མེད་པའི་དྲིན་ན། ངེས་མེད་སྤྲང་པོའི་ཉམས་མྱོང་འདི་ཅི། འདབ་ཡངས་པད་མ་འདབ་རྒྱས་དྲིན་ཅན། ཁྱེད་ལ་རང་དབང་མེད་པ་ལགས་སམ། ཀུན་ཕན་ཉིན་བྱེད་སྙིང་རྗེ་མངའ་བདག། མ་རུངས་སྤྲིན་ནག་སྒྲིབ་ན་མ་བཞུད། ཐུགས་རྗེའི་ཚ་ཟེར་འོད་སྣང་སྤྲོས་ཤོག། མ་རུངས་སྤྲིན་ནག་གཏོར་བའི་རླུང་པོ། བ་ཡ་བེ་རི་ཡིན་ན་དགའ་བ། པད་མ་འདབ་བརྒྱ་འབྱེད་པའི་སྟོབས་ལྡན། རྐང་གཉིས་མི་ཞིག་ཡིན་ན་དགའ་བ། ཉམ་ཆུང་སྤྲང་པོའི་ལས་བསྐོས་དེ་འདྲ། ཀྱི་ཧུད་མཐོན་པོ་གནམ་གྱི་ཨེ་དགོངས། མ་རུངས་སྤྲིན་ལ་བཀའ་ཞིག་ཕེབས་ཤོག། ང་ཉིད་ང་ཉིད་སྙིང་གི་ཐིག་ལེ། ང་ཉིད་ང་ཉིད་ཡིད་ཀྱི་འཁྲི་ཤིང་། ང་ཉིད་ང་ཉིད་བརྩེ་བའི་ཟླ་གྲོགས། ང་ཉིད་ང་ཉིད་སྙིང་སྡུག་ལྷ་མོ། ཀྱི་ཧུད་ཀྱི་ཧུད་འདབ་ཡངས་སྡུག་སྡུག། ཅེས་ཟེར་ཞིང་ཤིན་ཏུ་ཉམ་ཐག་པར་འབྲི་ཞིང་འདུག་གོ། དེར་ངག་ཉིན་གྱིས་ཀྱང་ཅུང་ཞིག་དབུགས་ངལ་གསོས་ནས། དལ་བུས་གཏམ་སྨྲ་མ་ནུས་པར་གྱུར་ཏེ། པུས་མོའི་སྦུབས་ནས་འདབ་ཡངས་འདབ་ཡངས་ཞེས་འབོད་པར་བྱེད་དོ། དེར་འདབ་ཡངས་ཀྱང་ཤིན་ཏུ་དགའ་སྟེ་ངག་ཉིན་གསོས་པ་སྙམ་བྱེད་ཅིང་སྟབས་སྟབས་ཏུ་ལངས་ནས་པད་མའི་འདབ་མ་ལ་ཁ་གཏད་དེ་ངག་ཉིན་ཞེས་འབོད་པར་བྱེད་དོ། དེའི་ཚེ་ངག་ཉིན་གྱིས་འདབ་ཡངས་ཀྱིས་འབོད་པའི་སྐད་ཀྱང་ཐོས། རང་ཉིད་པད་མའི་སྦུབས་སུ་འཐུམས་པ་ཡང་ཤེས་ཏེ་རྟོག་དཔྱོད་ཞིབ་ཏུ་བཏང་ནས། ཨ་ཁ་ཁ། ངེད་གཉིས་སྔོན་དྲང་སྲོང་ཆེན་པོ་དོན་ཀུན་གྲུབ་པ་དེའི་དྲུང་ནས་ཟབ་དགུའི་གདམས་ངག་ཐོབ་པ་ཡིན་ཀྱང་ཉམས་སུ་ནི་ཅུང་ཟད་ཀྱང་མ་ལོན། ཡང་དག་པའི་ལྷ་ཆོས་སྒྲུབ་འདོད་ཀྱི་བློ་གཏད་དང་དམ་བཅའ་ཡོད་དེ། ཆོས་བྱེད་འདོད་ཀྱི་ངང་ལ་ཚེ་ཚད་རྫོགས། ད་ནི་པད་མའི་སྦུབས་འདིར་ལྷ་འཕོ་ལྟུང་གི་སྡུག་བསྔལ་ལྟ་བུ་ཡུན་རིང་མྱོང་ནས་མཐར་འཆི་དགོས་པ་ཡིན་ནོ། ཡང་ན་སླར་ཡང་ཉི་མའི་འོད་ཟེར་ཕོག་ནས་མེ་ཏོག་གི་འདབ་བརྒྱ་གྲོལ་ནས་མ་ཤི་བར་ཐར་བ་ཡང་སྲིད་དམ། གང་ལྟར་ཡང་འདབ་ཡངས་མྱ་ངན་གྱིས་ནོན་འདུག་པས་འདི་ལ་གཏམ་ལན་ཞིག་བཞག་ན་འཐོན་པ་ཡིན་ནམ་སྙམ་ནས་འདི་སྐད་དུ། ཀྱེ་ཀྱེ་འདབ་ཡངས། ཀྱེ་ཀྱེ་འདབ་ཡངས། འདབ་མ་རབ་ཡངས་ལྷ་ཡི་སྲས་པོ། གསུང་སྙན་ཡིད་འོང་རྣ་བའི་བདུད་རྩི། ཐོས་པར་ཡོད་པ་སྙིང་ལ་དགའ་ཡང་། ལང་ཚོའི་ཞལ་ཟས་མིག་གི་བདུད་རྩི། མཇལ་དུ་མེད་པའི་སྐལ་མེད་འདི་ཅི། གློ་བུར་མུན་པ་ཅི་དག་བང་ཆེན། ནམ་ཙམ་སླེབས་པ་ངས་ནི་མ་ཤེས། ཀུན་ཕན་ཉིན་བྱེད་སྣང་བའི་དཀྱིལ་འཁོར། མཁའ་ལམ་མི་གནས་གང་དུ་ཕེབས་སོང་། རེག་འཇམ་འདབ་མའི་མལ་སྟན་བཀོད་དང་། རོ་མངར་རྩི་བཅུད་བདུད་རྩིའི་འཛག་ལ། དྲི་ཞིམ་སྤོས་བསུང་སྣ་ཡི་བཅུད་ལེན། དཀར་དམར་ལང་ཚོ་མིག་གི་དགའ་སྟོན། འདོད་དགུའི་ལོངས་སྤྱོད་པད་མའི་དཀྱིལ་འཁོར། སྲོག་གཅོད་གཤེད་པོར་གྱུར་པ་དེ་ཅི། སྲབ་སྦྱངས་འདབ་བརྒྱ་གདུག་པའི་བཙོན་ཁང་། འབྱོར་པ་སིལ་མངར་སྡོམ་བྱེད་ལྕགས་སྒྲོག་འགྱུར་བའི་སྡུག་བསྔལ་འདི་འདྲ་ལགས་མོད། ཀྱེ་ལགས་དྲིན་ཆེན་དྲང་སྲོང་ཆེན་པོས། བཀའ་གསུང་བདུད་རྩིའི་གདམས་ངག་གནང་དུས། མི་རྟག་འཁོར་བའི་མཚན་ཉིད་གསུངས་པ། ད་རེས་རང་རེའི་སྟེང་དུ་མངོན་སུམ། བདེ་སྐྱིད་ལྷ་ལ་ འདྲེན་པའི་ལོངས་སྤྱོད། ཉམ་ཐག་གཤིན་རྗེའི་གྲོང་སྒོར་སླེབས་ལ། མིག་གི་འབྱེད་འཛུམ་ཙམ་ལ་མ་འགོར། ཀྱི་ཧུད་འཕོ་ལྟུང་སྡུག་བསྔལ་འདི་འདྲ། ལྷ་ཆོས་སྒྲུབ་འདོད་སེམས་ལ་ཡོད་ཀྱང་། འཕྲལ་དུ་བརྩོན་པས་ཉམས་ལེན་མ་ནུས། འཕྲང་རིང་བར་དུ་འགྲིམ་དགོས་བྱུང་ན། བློ་གཏད་འཕེར་བའི་དམ་ཆོས་མི་འདུག་འཆི་བ་འོང་སྙམ་སེམས་ལ་ཡོད་ཀྱང་། ནམ་འཆི་ཆ་མེད་རྒྱུད་ལ་མ་སྐྱེས། བག་ཡངས་སྙོམས་ལས་ལེ་ལོའི་ངང་ལ། འཆི་བདག་བདུད་པོ་གློ་བུར་སླེབས་བྱུང་། འཁོར་བའི་སྡུག་བསྔལ་སེམས་ལ་ཡོད་ཀྱང་། འཁྲུལ་སྣང་ཉམས་དགའ་ཞེན་པ་མ་ཆོད། ཡུལ་ངན་བདུད་ཀྱི་དབང་ངར་བསླུས་ནས། སྡུག་བསྔལ་འཁོར་བའི་གཞི་མ་གྲུབ་སོང་། རྒྱུ་འབྲས་བསླུ་མེད་སེམས་ལ་ཡོད་ཀྱང་། སྤང་བླང་ཟབ་མོའི་ཉམས་ལེན་མ་བྱུང་། རྣམ་གཡེང་ངང་ལ་མི་ཚེ་ཟད་ནས། དགེ་བ་འདི་སྒྲུབ་གཏད་སོ་མི་འདུག་ཀྱེ་ལགས་སྙིང་སྡུག་བུང་བ་གཞོན་ནུ། འཆི་བདག་བདུད་པོ་འཇིགས་སུ་རུང་བའི། སྒྲ་ཞིག་ཡོད་ཅེས་སྔོན་ནས་ཐོས་པ། ད་རེས་མངོན་སུམ་སླེབས་པ་འདྲའོ། སྡུག་པའི་གནས་ལ་པདྨའི་སྐྱེད་ཚལ། བསྐྱུར་འདོད་བསམ་པ་སྙིང་ན་མེད་དེ། ད་རེས་གློ་བུར་འཆི་བདག་རྒྱལ་པོས། གཤིན་རྗེའི་གྲོང་སྒོར་ཁྲིད་པར་འདུག་གོ། ཟབ་པའི་ཟས་ལ་རྩི་བཅུད་ཟིལ་མངར། སྤང་འདོད་བསམ་པ་སེམས་ན་མེད་དེ། ད་རེས་དབང་མེད་བཙན་པོའི་ཁྲིམས་ཀྱིས། ཟས་སུ་གྲི་ཟུར་ཟ་དགོས་འདུག་གོ། འགྲོ་བའི་ལམ་ལ་བར་སྣང་ཡངས་པ། འདི་ལས་གཞན་དུ་འབབ་འདོད་མེད་དེ། ད་རེས་དབང་མེད་གཤིན་རྗེའི་ཁྲིད་ནས། འཕྲང་རིང་བར་དུ་འགྲིམ་དགོས་འདྲའོ། བརྩེ་བའི་གཉེན་ལ་དྲིན་ཆེན་ཕ་མ། འདི་ལ་ཕྱིར་འདོད་སེམས་ན་མེད་དེ། ད་རེས་ཆོས་ཀྱི་རྒྱལ་པོའི་ཁྲིམས་རར། གཉེན་མེད་བཤེས་མེད་འཁྱམས་པ་འདྲའོ། བསྐྱངས་པའི་འཁོར་ལ་འབུ་སྦྲང་སྲོག་ཆགས། འདི་ལས་བཀྲ་འདོད་སེམས་ན་མེད་དེ། ད་རེས་ཕྱི་མའི་ལམ་ཆེན་བླངས་ནས། གྲོགས་མེད་གཅིག་པུར་འགྲོ་དགོས་འདྲའོ། བགོ་བའི་གོས་ལ་ཤིང་བལ་རེག་འཇམ། འདི་ལ་སྤང་འདོད་སེམས་ན་མེད་དེ། ད་རེས་འཆི་བདག་ཞགས་པས་བཅིངས་ནས། གོས་མེད་གཅེར་བུར་ཁྲིད་པ་འདྲའོ། འགྲོགས་མེད་གྲོགས་ལ་འདབ་ཡངས་གསེར་སྦྲང། འདི་ལས་འབྲལ་འདོད་སེམས་ན་མེད་དེ། ད་རེས་བདུད་ཀྱི་རང་མཚང་བསྟན་ནས། མཐོང་ཐོས་མེད་སར་འགྲོ་བ་འདྲའོ། ཀྱེ་ཀྱེ་ཡིད་འོང་སྙིང་སྡུག་གཞོན་པ། དང་པོ་འགྲོགས་ནས་ད་ལྟའི་བར་དུ། བརྩེ་བའི་འཛུམ་གྱིས་བསྐྱངས་པའི་ཞལ་ཟས། གནང་བའི་ཁྲོ་གཉེར་བསྡུས་པ་མི་དྲན། བྱམས་པའི་གསུང་གིས་བསྐྱངས་པའི་ངག་སྙན། ཁྲོས་པའི་བཀའ་བཀྱོན་གནང་བ་མི་དྲན། བརྩེ་བའི་ཐུགས་ཀྱིས་འགྲོགས་པའི་ངང་བཟང་། ཁྲེལ་མེད་འཆི་བདག་ལྟུང་བ་མི་དྲན། འཕྲལ་དགུའི་ལོངས་སྤྱོད་ཡུལ་གྱི་ཉེར་སྤྱད། ང་རྒྱུད་ཁྱད་པར་ཆེ་བ་མི་དྲན། རྒྱུན་རིང་ཁྲེལ་དང་ཁྲེལ་གྱི་རྩིས་གཅོད། མི་དགེའི་རྣམ་འགྱུར་ངོམ་པ་མི་དྲན། གཞུང་བཟང་འཆི་བདག་རིང་བའི་ཐུགས་ཀྱིས་བསྐྱངས་པའི་སྐུ་དྲིན་སེམས་ན་ཡོད་ལ། བརྩེ་བའི་འདུ་འབྲལ་མེད་པའི་ཚུལ་གྱིས་འགྲོགས་པའི་བརྩེ་དུང་སེམས་ན་ཡོད་ལ། ཡིད་འོང་སྣང་བ་མཐུན་པའི་གསུང་གིས་བྱམས་པའི་གསུང་སྒྲོས་སེམས་ན་ཡོད་ལ། ཡིད་འགྱུ་འདུ་འབྲལ་མེད་པའི་ཚུལ་གྱིས་ཐུགས་བརྩེ་ཐུགས་གཏད་སེམས་ན་ཡོད་ལ། འདོད་པའི་གནས་དང་བྲལ་བྲལ་འདྲ་ཡང་། གནས་ཡུལ་རང་གནས་བསམ་ནས་མི་འགྱོད། བསགས་པའི་ནོར་དང་བྲལ་བྲལ་འདྲ་ཡང་། ལོངས་སྤྱོད་འབྱོར་པ་བསམ་ནས་མི་འགྱོད། བསྐྱངས་པའི་གཡོག་དང་བྲལ་བྲལ་འདྲ་ཡང་། མངགས་གཞུག་འཁོར་གཡོག་བསམ་ནས་མི་འགྱོད། གཅེས་པའི་ལུས་དང་བྲལ་བྲལ་འདྲ་ཡང་། ལང་ཚོའི་ན་ཚོད་བསམ་ནས་མི་འགྱོད། ཕངས་པའི་སྲོག་དང་བྲལ་བྲལ་འདྲ་ཡང་། འདི་སྣང་བདེ་སྐྱིད་དྲན་ནས་མི་འགྱོད། བྱམས་སྐྱོང་སྙིང་སྡུག་ཁྱེད་ཀྱི་དྲུང་ནས། བྲལ་དགོས་སྡུག་བསྔལ་སྙིང་ལ་ཟུག་པས། འགྱོད་པ་འདི་ལ་ཟློག་ཐབས་མི་འདུག་བྱམས་པའི་ཞལ་གྱི་མཛེས་པ་དྲན་ནས། མིག་ལས་མཆི་མའི་ཆར་རྒྱུན་ཐར་ཐར། བརྩེ་བའི་ཐུགས་ཀྱི་དགོངས་པ་དྲན་ནས། སེམས་ལ་སྡུག་བསྔལ་མུན་པ་འཐིབས་འཐིབས། བརྩེ་བའི་གསུང་གི་དབུགས་དབྱུང་དྲན་ནས། ཡིད་ལ་གདུང་བའི་མེ་དཔུང་འབར་ཡང་། ད་ནི་ལས་དབང་སླེབས་པས་ཅི་བྱ། འཆི་བདག་གཤིན་རྗེའི་དམག་དཔོན་སུས་ཟློག་སྡུག་བསྔལ་འཁོར་བའི་གནས་ཚུལ་སུས་འགེགས། ཁྱེད་ཀྱང་གནས་ཚུལ་འདི་ལ་དགོངས་ནས། ཐུགས་ལ་འགྱོད་པ་མེད་པར་ཞུའོ། ད་དུང་སྙིང་རྗེ་སྣང་བའི་འོད་ཕྲེང་། ཕེབས་ན་ཐར་ཡང་ སྲིད་པ་ཡུལ་གྱི་བག་ཡངས་ཐུགས་བབ་བསྐྱངས་ལ་བཞུགས་མཛོད། གལ་ཏེ་མ་ཐར་འདི་རུ་ཤི་ཡང་། བརྩེ་བའི་འགྲོགས་པའི་སྙིང་གྲོགས་ཁྱེད་ཀྱིས། སྔོན་ཆད་བརྩེ་གདུང་བྱམས་པའི་སྐྱོང་ཚུལ། དེ་ལས་ལྷག་པའི་མཛད་ཐབས་མེད་ཀྱི། ཚེ་འདིའི་འདུན་མ་འཁྱོངས་པ་ཡིན་ལ། སྔོན་ཆད་རང་རེ་སྐྱིད་པའི་སྐབས་ན། ཞེ་འདུན་སྙིང་ལ་བྲིས་པའི་དམ་བཅའ། ད་ལྟ་དམ་པའི་ཐུགས་ལ་མངའ་འམ། ཕྱིན་ཆད་བྲལ་བའི་དུས་ཚོད་བྱུང་ཡང་། ཁྱེད་ཐུགས་དམ་བཅའ་བསྐྱུར་བར་མ་མཛད། བློ་གཏད་དམ་ཆོས་ཁྲ་ཆུང་བྱུང་ན། དེ་ལས་གཞན་པའི་ཞུ་དོན་མེད་ལགས། ཞེས་ཟེར་ཞིང་འདུག་གོ། དེར་འདབ་ཡངས་ན་རེ། ཀྱེ་ཀྱེ་ངག་སྙན་ཀྱེ་ཀྱེ་ངག་སྙན། ངག་སྙན་གླུ་ལེན་གཡུ་ཡི་སྦྲང་ཆུང་། མ་འཇིགས་མ་འཇིགས་བློ་ཡི་ཕ་བོ། མ་སྐྲག་མ་སྐྲག་སེམས་ཀྱི་དཔའ་སྐྱེད། ཡུན་རིང་མི་བདེ་འཕྲལ་གྱི་སྐྱིད་སྡུག། གནས་གཅིག་མི་སྡོད་ནམ་མཁའི་སྤྲིན་ནག། ཉམས་པ་མི་སྲིད་ཉིན་བྱེད་འོད་སྣང་། གློ་བུར་སྤྲིན་ནག་འཕྲལ་གྱི་རྐྱེན་ངན། བར་ཆད་འདི་ལ་སེལ་ཐབས་ཡོད་འགྲོ། རྐྱང་པའི་བུ་སྦྲང་སྲིན་འབུ་འཁོར་མང་། ཕྱོགས་ཕྱོགས་མངགས་གཞུག་འབངས་མིར་བཏང་ན། དོན་གཉེར་ཡིད་ཀྱི་འདོད་པ་སྒྲུབ་ཆོག། བསགས་པའི་ནོར་རྫས་སྦྲང་རྩིའི་བང་མཛོད། གཏོང་ཕོད་བྱས་ན་འཕྲལ་རྐྱེན་སེལ་འགྲོ། རྒྱལ་ཁམས་ཤེད་ཅན་ཁེ་དགུར་དྲིས་ན། འཕྲལ་རྐྱེན་རྒྱུ་རྐྱེན་ཟློག་ཐབས་ཤེས་ཡོང་། ནུས་ལྡན་དབང་ཡོད་གཞན་ལ་རེ་ན། གློ་བུར་སྤྲིན་ནག་གདོང་ཟློག་བྱེད་འགྲོ། ཕྱོགས་མེད་གྲོང་དང་བྲག་རིའི་ཚང་ན། ནག་ཆུང་ཕོ་རོག་སྐད་སྒྱུར་བརྒྱབ་ཅིང་། རྒྱལ་ཁམས་ཡོངས་ལ་མངོན་ཤེས་ཆེ་གི། འདི་ལ་དྲིས་ན་ལུང་བསྟན་གནང་ཡོང་། མཐོན་པོའི་མཁར་གྱི་ཐོག་ཁ་བེ་རྩེར། འཆིལ་བ་རྒྱ་བོའི་མང་ཚོགས་འདུས་པས། འུར་འུར་གཟུངས་སྔགས་རྣམ་འཇོམས་གསུང་སྐད། ཚོགས་འདི་དྲངས་ན་གསུང་སྒྲུབ་གནང་འགྲོ། ཁྲོན་པ་རྫིང་བུའི་བརླན་གཤེར་ཁྲོད་ན། མི་སྡུག་སྟོན་པའི་སྦལ་པ་རྒྱ་བོ། ཀླུ་བདུད་ནག་པོའི་ཕོ་ཉ་ཡིན་སྐད། འདི་ལ་ཞུས་ན་ཐབས་ཤིག་ཡོད་འགྲོ། ཁུང་དང་ཤིང་དྲུང་ལོ་མའི་ཁྲོད་ན། འཇིགས་གཟུགས་ངོམ་པའི་དུག་སྦྲུལ་ནག་པོ། ཆུ་བདག་གདུག་པའི་རང་གཟུགས་ཡོད་སྐད། འདི་ལ་སྐྱབས་ན་སྤྲིན་ནག་ཟློག་འགྲོ། རི་རྩེ་ས་ཕུག་རང་གི་གནས་ན། ཡུན་རིང་སྒོམ་པའི་འཆི་བ་སྒོམ་ཆེན། བསམ་གཏན་སྒྲུབ་པའི་ཏིང་འཛིན་ཡོད་སྐད། ཁོང་ལ་ཞུས་ན་ཐུགས་གཏད་གནང་ཡོང་། ཡིད་འོང་ལྗོན་ཤིང་འདབ་མའི་རྩེ་ལ། སྙན་སྙན་སྒྲོག་པའི་གཡུ་བྱ་ཁུ་བྱུག། ཆར་སྤྲིན་འབོད་པའི་སྐད་གཏོང་ཡིན་སྐད། འདི་ལ་མཉན་ན་གསུང་ངག་གདམས་འགྲོ། བྱང་ཐང་སྤང་ལྗོངས་ཉམས་དགའི་ཐང་ན། ཁ་དཀར་རྐྱང་ཆུང་ལྷ་ཡི་བང་ཆེན། ཉི་ཟེར་འབོད་པའི་ནོར་བུ་ཡོད་སྐད། ཁོང་ལ་ཞུས་ན་མུར་མུར་བཏེག་འགྲོ། ཉེས་མེད་གནས་དང་རང་གི་ཁུང་ན། ཀུན་གསལ་མངོན་པ་སྡོམ་ནག་ལ་དགུ། གདོལ་པ་ནག་པོའི་སྤྲུལ་པ་ཡིན་སྐད། ཁོང་ལ་བཅར་ན་ཐབས་ཚུལ་བྱེད་འགྲོ། བར་སྣང་ལམ་ནས་རི་རྩེ་བྲག་གདོང་། འཚེར་སྐད་སྒྲོག་པའི་འོལ་བ་སྨུག་ཆུང་། མཁའ་ལྡིང་རྒྱལ་པོའི་ཕོ་ཉ་ཡིན་སྐད། འདི་ལ་བལྟས་ན་དྲག་ཤུལ་བྱེད་འགྲོ། ཅིས་ཀྱང་མི་ལྡོག་རྐྱེན་ངན་མི་སྲིད། བསགས་ཀྱང་མི་འདག་ལས་ངན་མི་སྲིད། གཉེན་པོས་མི་གནོད་བར་ཆད་མི་སྲིད། ཟློག་ཐབས་མེད་པའི་བདུད་གཅོད་མི་སྲིད། བློ་ཡོད་ཐབས་ཡོད་གསེར་སྦྲང་འདབ་ཡངས། གུ་ཡངས་གནས་ན་རང་དབང་ཐེམ་འདུག། ཅི་དགའ་གང་དྲག་ཐབས་བརྒྱ་འབད་དགོས། ཞེས་ཟེར་ནས་བྱ་རོག་གི་དྲུང་དུ་སོང་ནས་དྲིས་པས། འབྱུང་ཁུངས་ཀླུ་ཡིན་གདུལ་བྱའི་ཁྱུང་། གཉེན་པོ་རླུང་ཡིན་ཟློག་ཐབས་མང་། འཕྲལ་དུ་འཚུབ་ཀྱང་ཕུགས་མི་སྐྱོན་ཟེར་སྐད། དེ་བཞིན་ཐམས་ཅད་ཀྱི་དྲུང་དུ་ཕྱིན་པས། མཆིལ་པའི་ཚོགས་དཔོན་ན་རེ། འདུས་པའི་བྱིན་རླབས་མེ་དཔུང་འདྲ། སྔོན་ལས་ནགས་ཚལ་བསྲེག་ནུས་ན། འཕྲལ་རྐྱེན་རྫ་བུར་སྨོས་ཅི་དགོས། འབུལ་བ་ཞབས་ཏོག་གཟབ་དགོས་སོ། ཟེར་ནས་ཕེབས་ཏེ་གསུང་སྒྲུབ་བྱེད་སྐད། སྦལ་པ་ན་རེ། མི་སྡུག་སྟོན་པའི་སྦལ་པ་ང་། ཀླུ་བདུད་ནག་པོའི་ཕོ་ཉ་ཡིན། སྤྲིན་ནག་འབྱུང་ཁུངས་གདོལ་པ་ཀླུ། ཁོང་ལ་ཞུས་ན་སེལ་ལོས་ནུས། ཟེར་ནས་རྟ་བདག་རྣམས་ལ་ཅེར་སྐད། སྦྲུལ་ན་རེ། ཆུ་བདག་ཁྲོས་པའི་གདེངས་ཀ་ལས། གླང་པགས་སྤྲིན་རྣམས་སེར་བ་བྱུང་། གདེངས་ཀ་གདུག་པ་སྦྲུལ་ལ་དབང་། སྤྲིན་ནག་སེལ་ཐབས་ང་ལ་ཡོད། ཟེར་ནས་ ཁྱི་ལོས་བྱེད་ཀྱི། འཆི་བ་ན་རེ། ངས་ནི་ཡེངས་མེད་ཏིང་འཛིན་སྒོམ། འོན་ཀྱང་གསེར་སྦྲང་ཞལ་ངོ་གཉིས། མཚམས་ཁུང་ཞབས་བརྟན་ལོས་ཀྱང་འགྲུབ། ནམ་ཕུགས་མི་སྐྱོན་ངེས་པ་ཡིན། ཟེར་ནས་མིག་ཟིམ་ཟིམ་བྱེད་སྐད། ཁུ་བྱུག་ན་རེ། ཆ་འགྲིག་ལྷ་ཡི་བཀའ་སྡོད་ལ། བང་ཆེན་ཁུ་བྱུག་སྔོན་མོ་ཡིན། བྱོན་བཞུགས་རང་དབང་ཅུང་ཟད་ཡོད། གང་དྲག་ཐབས་རྩོལ་ལོས་ཀྱང་བྱེད། ཟེར་ནས་ལྡེམ་ལྡེམ་འདུག་གས། རྐྱང་ན་རེ། ཕོ་རང་རྐྱང་ཆུང་འུ་རང་ང་། ཡ་ཆུ་ཡིད་བཞིན་ནོར་བུ་ཡིན། ཁ་སྒྲིབ་སེལ་བའི་ཕྱག་མ་ཡིན། ང་ལ་རེ་བ་མ་ནོར་འདུག་ཟེར་ནས་ཡ་ཆུ་གནམ་ལ་བཏེག་གོ། དོམ་ནག་ན་རེ། གདོལ་པ་ཁྲོས་པའི་ཁ་རླངས་དེ། སེལ་བྱེད་གཞན་གྱིས་སེལ་མི་ནུས། འབུ་སྦྲང་མང་པོས་ཤ་ཚོགས་ན། ཡིད་ཆེས་འདོན་སྤྲོད་ང་ཡིས་བྱེད། ཟེར་ནས་འདོད་ཐག་མང་པོ་དྲན་སྐད་དོ། འོལ་བ་ན་རེ། ཀླུ་འདུལ་ཁྱུང་ཆེན་ང་རང་ཡིན། འགྲོ་ས་སྦལ་ཆ་ཀླུ་ནོར་ཤོམ། སྡེར་མོའི་ནུས་པ་གནམ་ལྕགས་འདྲ། དྲག་ཤུལ་སྒོ་ནས་རྡུལ་དུ་བརླག་ཟེར་ནས་ནམ་མཁའ་ལ་ཤོར་ཞིང་ཤུགས་སྐད་འདེབས་སྐད་དོ། དེར་འདབ་ཡངས་ནས་ཀྱང་ཡོངས་ལ་གྲགས་པའི་སྲོག་ཆགས་ཆེ་དགུ་དེ་དག་གི་གསུང་ཚུལ་ལ་བལྟས་ན། ནམ་ཕུགས་སྤྲིན་ནག་དེངས་ནས་ང་གཉིས་ཡང་ཐར་བ་ཞིག་འོང་བ་ཡིན་ནམ་སྙམ་ནས་བློ་བག་ཕེབས་ཏེ་ཅུང་ཞིག་གནས་པའི་ཚེ། ནམ་མཁའ་ལ་སྤྲིན་ནག་ལྷོག་ལྷོག་འཁོལ་ཞིང་ཕྱོགས་ཐམས་ཅད་ཀྱང་ངོམ་ནག་འཁོར་འཁོར་བྱེད་ལ། ལྷོ་ཕྱོགས་ནས་འབྲུག་སྒྲ་ལྡི་རི་རི་བྱེད་པ་དང་ཆབས་ཅིག་རླུང་དྲག་པོ་འུ་རུ་རུ་གཡོ་བ་དང་མཉམ་དུ་པདྨའི་འདབ་མ་རྣམས་ཀྱང་ལྷག་པར་ཡང་འཁྱོམ་ཞིང་རྡུལ་དུ་བྱུང་བས། ང་གཉིས་ཡང་པདྨའི་སྦུབས་སུ་ཐུམ་ནས་རྐང་ལག་རྣམས་བརྐྱང་བསྐུམ་མི་ནུས་ཤིང་དབུགས་ཀྱང་འཚུབས་ཏེ་སྐྱོ་འདོན་དཀའ་བར་གྱུར་ནས་སྐད་གདངས་དམའ་མོས་འདི་སྐད་དུ། ཀྱེ་མ་འདབ་ཡངས་ལྷ་ཡི་སྲས། མེ་ཏོག་འདབ་བརྒྱ་འཁྱོམ་ཞིང་བྱུང་། གེ་སར་གདུག་རྩུབ་ཚེར་ལྟར་སེན། འདབ་མའི་སོལ་མང་རྡོ་ལྟར་སྲ། ཐུམ་པའི་རྐང་ལག་བརྐྱང་བསྐུམ་དཀའ། འཚུབ་པའི་དབུགས་ཀྱིས་འབྱིན་སྡུད་དཀའ། ཚངས་པའི་གཏམ་གྱིས་བརྗོད་པ་དཀའ། ད་ནི་མི་ཐར་ཐག་གིས་ཆོད། ཕྱོགས་ནས་འབྲུག་སྒྲ་ལྡི་རི་རི། གློ་བུར་རླུང་བུ་འུ་རུ་རུ། པད་སྦུབས་ཆུ་ཤིང་ལྡིང་ལུགས་ཀྱིས། རྫིང་བུ་ཆུ་ཤིང་གཡོ་བ་འདྲ། སྤྲིན་ནག་སེར་བ་འོང་ཐག་ཆོད། སྐྱེ་ཐང་དྲག་ཤུལ་འབྱུང་བ་ན། སྐྱེས་པའི་རྩྭ་ལྗང་སྙོལ་ཞིང་འགྲོ། འགྲེང་བའི་རྐང་བུ་གཅོག་ཅིང་འགྲོ། བཀོད་པའི་ཡལ་འདབ་གཅོད་ཅིང་འགྲོ། སྨིན་པའི་འབྲས་བུ་གཏོར་ཞིང་འགྲོ། རྒྱས་པའི་མེ་ཏོག་བརླག་ཅིང་འགྲོ། གནམ་ས་ཐོག་འོག་འགྱུར་ལ་ཁད། ས་མོས་བྲག་ཀྱང་བཤིག་ལ་ཁད། མཐོན་པོའི་ཤིང་ཡང་བཅོམ་ལ་ཁད། དྲག་ཤུལ་གནམ་ལྕགས་འབེབས་ཤིང་འོང་། ད་ནི་ཁྱེད་ཀྱང་བྲོས་ན་འཐད། ང་ཉིད་མི་ཐར་ཐག་གིས་ཆོད། ཤི་གསོན་འཆོལ་བའི་གཏམ་ཤུགས་ལ། སྨྲ་ཡང་མི་འཐད་མདོ་དོན་དྲིལ། སྔོན་ཆད་དྲང་སྲོང་ཆེན་པོས་གསུངས། ད་རེས་སེམས་ལ་ལྷག་པར་གཅགས། སྡུག་བསྔལ་འཁོར་བའི་གནས་ཚུལ་གཏམ། ད་རེས་ལྷག་པར་རང་ངོ་འཕྲོད། ཐམས་ཅད་རྟག་པ་མེད་པའི་གསུང་། ད་རེས་ལྷག་པར་མངོན་དུ་གྱུར། དུས་ཚོད་ངེས་པར་བྲལ་བ་ལས། ཁྱེད་ཀྱང་ཐུགས་ཆོས་བྱེད་བཞིན་འདྲ། ངས་ཀྱང་མི་འགྱོད་སྙིང་རུས་ཆེ། སྔར་དམ་མཐར་གྱིས་བསྡུས་པ་དེ། ད་དུང་མ་གྲོལ་དམ་ལ་བསམ། ཞེ་འདོད་རྡོ་ཡི་རི་མོ་དེ། ད་དུང་མ་སུམ་སྐྲ་ལགས་སམ། དམ་བཅའ་སྙིང་གི་ཕུར་པ་དེ། ད་དུང་མ་བུས་བརྟན་ལགས་སམ། སྡུག་བསྔལ་འཁོར་བའི་སྣང་ཚུལ་ལ། སྐྱོ་བ་གཏིང་ནས་སྐྱེ་ལགས་སམ། འཆི་བདག་ནམ་འོང་མེད་པ་ལ། ངེས་ཤེས་ཐུགས་ཐག་ཆོད་ལགས་སམ། འདོད་ལྔ་ཡུལ་གྱི་བསླུ་བྲིད་ལ། ཞེན་པ་གཏིང་ནས་ལོག་ལགས་སམ། དུས་ཚོད་ངེས་པར་བྲལ་བ་ལ། ཡིད་ཆེས་བརྟན་པ་ཐོབ་ལགས་སམ། དམ་པའི་ཆོས་དང་མཇལ་ན་ཡང་། སྒྲོ་འདོགས་མ་ཆོད་ང་རེ་འགྱོད། དམ་ཆོས་ལེགས་གསུང་ཐོས་ན་ཡང་། ཉམས་སུ་མ་ལོན་ང་རེ་འགྱོད། དལ་འབྱོར་མི་ལུས་ཐོབ་ན་ཡང་། སྙིང་པོ་མ་ལོན་ང་རེ་འགྱོད། མི་རྟག་འཆི་བ་ཤེས་ན་ཡང་། ཆོས་སྤྱོད་མ་གྲུབ་ང་རེ་འགྱོད། རྒྱུ་འགྲུལ་རྣམ་གྲངས་ཐོས་ན་ཡང་། སྤང་བླང་མ་ནུས་ང་རེ་འགྱོད། འཁོར་བའི་སྡུག་བསྔལ་གསུངས་ན་ཡང་། སྐྱོ་ཤས་མ་སྐྱེས་ང་རེ་འགྱོད། ད་ནི་འཆི་བ་གློ་བུར་སླེབས། འཆི་བདག་ཁྲོ་གཉེར་མུན་ལྟར་གནག། སྡང་མིག་གཡོ་ཚེ་ང་རེ་འཇིགས། འཇིགས་རུང་མུན་པའི་མདུན་ནས་སུ། རང་ལམ་མི་མཐོང་ང་རེ་འགྱོད། ལས་ཀྱི་རླུང་དམར་རྒྱབ་ནས་དེད། རང་དབང་མི་ཐོབ་ང་རེ་འཇིགས། སོད་སོད་རྒྱོབ་རྒྱོབ་འབྲུག་ལྟར་སྒྲོག། འཁྲུལ་སྣང་ཤར་ཚེ་ང་རེ་འཇིགས། གཤིན་རྗེའི་ལས་མཁན་ཨམ་གཙིགས་བསྡམས། དྲག་ཤུགས་ཆེ་ཚེ་ང་རེ་འཇིགས། འཆི་བདག་ཞགས་པས་སྐེ་ལ་ཐེབས། དབང་མེད་ཁྲིད་ཚེ་ང་རེ་འཇིགས། ཕྱི་མའི་ཡུལ་དུ་སྐྱེ་ཆེན་འདེགས། གྲོགས་མེད་གཅིག་པུ་ང་རེ་འཇིགས། སྒྱུ་མའི་ཡུལ་དུ་མི་ལྡོག་འཁྱམས། གར་འགྲོ་མི་ཤེས་ང་རེ་འཇིགས། རིགས་དྲུག་འཁྲུལ་སྣང་སྐར་ལྟར་བཀྲ། སྐྱབས་མེད་མགོན་མེད་ང་རེ་འཇིགས། ཆོས་ལ་བྱེད་བློ་ཡོད་ན་ཡང་། འཕྲལ་དུ་མ་འགྲུབ་ང་དང་འདྲ། སྙིང་ནས་བརྩེ་བའི་སྦྲང་ཆུང་ཁྱེད། དོན་འདི་དགོངས་ལ་ལྷ་ཆོས་རེམ། མ་འགྱངས་དམ་པའི་ཆོས་ལ་ཕེབས། མ་ཡེངས་སྒྲུབ་ལ་བློ་ཐག་ཆོད། མ་བཤོལ་སྙིང་རུས་བློ་སྣ་ཐུང་། མ་འགྱངས་ལ་བོར་བརྩོན་པ་བསྐྱེད། གང་ལ་ཐུག་ཀྱང་ཆོས་མ་དོར། སྲོག་ལ་བབ་ཀྱང་དམ་བཅའ་སྲུང་། འདི་སྣང་ཁ་ཏ་བདུད་ཀྱི་ཚིག། ཐུགས་ལ་མ་ཤར་ཁྲེལ་གྱིས་ཐོབ། རྣམ་གཡེང་ལེ་ལོ་བསླུ་བའི་རྒྱུ། འདི་ལ་མ་ཞེན་དུག་ལྟར་སྤོང་། ཚེ་དང་སྒྲུབ་པ་མཉམ་པ་ཞིག། མི་ཚེ་ཆོས་ལ་འབྲེལ་བ་ཞིག། དམ་ཆོས་མཐའ་རུ་ཕྱིན་པ་ཞིག། ཁྱེད་ཀྱང་བཙན་ས་ཟིན་པ་ཞིག། ང་ཡང་ཐར་ལམ་ཐོབ་པ་ཞིག། མཐར་ཐུག་བདེ་ཆེན་ཞིང་ཁམས་སུ། ཤི་གསོན་དངོས་མཇལ་འོང་བ་ཞིག། ཨེ་ཙི་མི་ཙི་ཁྱེད་རང་ཤེས། རེ་བ་ཕྱི་མའི་ཡུལ་ནས་བྱེད། ཤི་མའི་དུར་ཁུང་ནང་ནས་ལྟ། ཁ་ཆེམས་ཚིག་གསུམ་དེ་ལ་མེད། དོན་འདི་སྙིང་གྲོགས་ཐུགས་ལ་ཆོངས། ད་ནི་བཙན་པོའི་རྫོང་ལ་བྱོན། ང་རང་ཤི་ཡུལ་འགྲོ་ན་ཡང་། རྗེས་ལ་ཆོས་ཡོད་སེམས་ལ་ཕན། ལྷ་ཆོས་སྒྲུབ་ན་གཉིས་ཀར་ཕན། སྐྱིད་ཐང་སེར་བ་མ་སླེབས་གོང་། ལ་འུར་ཁབ་ས་བཙལ་ན་དགའ། སྐུ་ཁམས་བདེ་བའི་སྨོན་ལམ་འདེབས། ཡུན་དུ་བཞུགས་པའི་སྨོན་ལམ་འདེབས། ལྷ་ཆོས་སྒྲུབ་པའི་སྨོན་ལམ་འདེབས། ཐུགས་བཞེད་མཐར་ཕྱིན་སྨོན་ལམ་འདེབས། ད་ནི་སྐུ་ཁམས་ཅི་བདེར་བཞུགས། ཟེར་ནས་དབུགས་ཐུམ་ཐུམ་འདུག་གོ། དེར་འདབ་དབྱངས་ཀྱང་སྙིང་ལ་སྡུག་བསྔལ་གྱི་ཚེར་མ་དབལ་ཚ་བ་གློ་བུར་དུ་སླེབས་ཅིང་མྱ་ངན་གྱིས་གདུངས་ནས་གཏམ་ལན་གཞལ་མ་ནུས་པས་ཨ་ཁ་ཁ་ཟེར་ཞིང་འདུག་པ་ན། རླུང་དམར་གྱི་གསེབ་ནས་སེར་བ་ཐ་ར་ར་འབེབས་ཤིང་སྟེང་གི་ནམ་མཁའ་ནས་འབྲུག་སྒྲ་དྲག་པོ་འུ་རུ་རུ་སྒྲོགས་ཏེ། གློག་དམར་གྱི་ཞགས་པ་བར་སྣང་ལ་འཚུབ་འཚུབ་ཁྱུང་ཞིང་བྱུང་བས། འདབ་དབྱངས་ཀྱང་ཅི་བྱ་གཏོལ་མེད་པར་གྱུར་ནས། གད་ཁུང་ཞིག་ཏུ་འཛུལ་ནས་ཀྱི་ཧུད་ཀྱི་ཧུད་ཅེས་ཟེར་ཞིང་འདུག་གོ། དེ་ནས་སེར་བ་དྲག་ཏུ་བབས་ཏེ་ཤ་ཡུ་དང་འབབ་རྒོད་ཀྱིས་རི་ལུང་ཁེངས་ཤིང་། གནམ་ལྕགས་ཀྱི་ཚག་སྒྲས་གནམ་ས་འགེངས་པ་ལྟར་བྱས། ཆུ་ཀླུང་ཐམས་ཅད་རྦ་རླབས་འཕྱོ་ཞིང་གནམ་དུ་འཕྱུར་བ་སྙམ་བྱེད། རི་ཐམས་ཅད་ནི་གྲོག་པོར་བཏང་། ཐང་ཐམས་ཅད་ནི་གྲམ་པར་བརྡལ། མཚོ་ཐམས་ཅད་ནི་ཁྲག་ཏུ་ཁོལ། རྩྭ་ལྡུམ་དང་མེ་ཏོག་ཐམས་ཅད་ཀྱང་ཆེ་བ་རྣམས་བསྙིལ། ཆུང་བ་རྣམས་བརྡལ། རིང་བ་རྣམས་བཅག། ཐུང་བ་རྣམས་མནན། ཕྲ་མོ་རྣམས་རྗེས་ཤུལ་ཙམ་ཡང་མེད་པར་བྱས་ནས་འདུག་གོ། དེའི་རྗེས་སུ་སྤྲིན་ནག་རྣམས་དྭངས་ནས་ཉི་མ་གསལ་པོ་ཞིག་ཤར་བྱུང་བས་འདབ་དབྱངས་ལངས་ཏེ་པདྨའི་ཚལ་དུ་ཕྱིན་པས། སྤང་དང་འདམ་ལ་སྐྱེས་པའི་པདྨ་ཐམས་ཅད་ནི་ཆེ་བ་རྣམས་ཐང་མར་བརྡལ་ནས་བསྙིལ་འདུག། ཆུང་བ་རྣམས་ནི་ཤུལ་རྗེས་ཙམ་ཡང་མི་མངོན་པར་སོང་འདུག། ཆུ་ན་གནས་པའི་པདྨ་ཐམས་ཅད་ནི་སེར་བ་བབས་པའི་ཚེ་ཆུ་གཏིང་དུ་བྱིང་ནས་སླར་སེར་བ་ལྡང་ཚེ་ཆུ་ཁར་ཡེངས་ཤིང་འདབ་མ་ཡང་ཁ་ཕྱེ་སྟེ་འདུག་པ་ལ། བུང་བ་འགའ་ཞིག་འཕུར་ལྡིང་གི་རྩི་ཤིང་ཉམས་དགའ་དགའ་ལྟར་འདུག། ང་ཉིད་གནས་པའི་མེ་ཏོག་ཀྱང་སེར་བས་མ་བཅོམ་པར་འདུག་རུང་། མེ་ཏོག་ཆུ་གཏིང་དུ་བྱིང་བས་ང་ཉིད་སྦུབས་སུ་འཐུམས་ནས་ཤི་སྟེ། རོ་ཡང་གུམ་གུམ་པོར་བྱས་ནས་གེ་སར་ལ་སྦྱར་འདུག། དེར་འདབ་ཡངས་ཤིན་ཏུ་མྱ་ངན་གྱིས་ནོན་ནས་སྙིང་ཁར་ཚངས་ཤིང་མིག་མཆི་མས་གང་ནས་འདུག་སྟེ། ཉི་འོད་གསལ་བ་དང་པད་འདབ་བྱེ་བ། བུང་བ་གཞན་གྱི་རྩེ་དགའ་རྣམ་འགྱུར་སོགས་སྔར་སེམས་ལ་དགའ་བ་སྐྱེས་པ་ཐམས་ཅད་ཀྱང་སྡུག་བསྔལ་གྱིས་ནོན་པར་གྱུར་ནས་ཤིན་ཏུ་ཉམ་ཐག་པའི་སྨྲེ་སྔགས་ཀྱིས་འདོན་པ། ཀྱི་ཧུ་ཀྱི་ཧུ་ཀྱི་ཧུ། རེ་སྡུག་རེ་སྡུག་རེ་སྡུག། སྡུག་བསྔལ་འཁོར་བའི་གནས་ཚུལ། སྡུག་བསྔལ་འདི་ལ་ལྟོས་དང་། མི་རྟག་སྒྱུ་མའི་གྲོང་ཁྱེར། ཞིག་ཚུལ་འདི་ལ་ལྟོས་དང་། མི་རྟག་འཁྲུལ་པའི་གནས་ཁང་། འགྱེལ་ཚུལ་འདི་ལ་ལྟོས་དང་། མི་བདེན་བསླུ་བའི་འདོད་ཡོན། འགྱུར་ཚུལ་འདི་ལ་ལྟོས་དང་། སྔར་བཞིན་བཀོད་པའི་མེ་ཏོག། ད་ལྟ་འདབ་བརྒྱ་ཉམས་སུ། སྔར་བཞིན་སྐྱེས་པའི་ལོ་མ། ད་ལྟ་གཅལ་དུ་བཀྲམ་འདུག། ད་ནང་བདེ་སྐྱིད་ཡུལ་ལྗོངས། ད་ལྟ་སྡུག་བསྔལ་འཇོམས་འདུག། སྔོན་ཆད་འགྲོགས་པའི་གྲོགས་བཟང་། ད་ལྟ་ལུས་སེམས་བྲལ་འདུག། སྔོན་ཆད་བག་ཕེབས་འདབ་ཡངས། ད་རེས་རེ་ཐག་ཆད་འདུག། སྔོན་ཆད་ཉམས་དགའི་འདོད་ཡོན། ད་ལྟ་སྡུག་བསྔལ་གྱུར་འདུག། ད་ནང་མཛེས་པའི་རྐང་དྲུག། ད་ལྟ་རོ་རུ་གྱུར་འདུག། སྣང་ཚུལ་འདི་ལ་བསམ་པས། སྐྱོ་སྐྱོ་སེམས་ལ་སྐྱོ་བོ། རྨོངས་རྨོངས་བློ་སེམས་རྨོངས་ངོ་། འཁྲུག་འཁྲུག་སེམས་པ་འཁྲུག་གོ། འདར་འདར་ལུས་སེམས་འདར་རོ། གློ་བུར་འཆི་བདག་བདུད་པོ། སྔོན་མ་ཁོང་ལ་སླེབས་སོང་། ངེད་ལ་ནམ་ཙམ་སླེབས་འོང་། མཁྱེན་ནོ་བླ་མ་མཁྱེན་ནོ། སྡུག་གོ་འདབ་ཡངས་སྡུག་གོ། བློ་སྣ་ཆོས་ལ་བསྒྱུར་བར། བླ་མས་བྱིན་གྱིས་རློབས་ཤིག། ཅེས་ཟེར་ནས། སྨྲེ་སྔགས་དུ་མ་འདོན་ཅིང་ཡིད་ལྷག་པར་སྐྱོ་ནས། དེར་སྡོད་མ་ཚུགས་པས་རྩེ་རྡོ་པདྨའི་རི་བོའི་ངོས་སུ་ཕྱིན་ཏེ། བྲམ་ཟེའི་ཁྱེའུ་པདྨ་རྒྱས་པའི་གནས་དང་ཉེ་བ། གཡུ་ཤུག་ཟིལ་པ་མཐའ་ཡས་པའི་ལོ་མའི་དྲུང་ནས་འཕུར་ལྡིང་བྱེད་ཅིང་སྐྱོ་ཤས་ཀྱི་གླུ་བླངས་པ། ཀྱེ་མ་ཉམས་དགའི་མེ་ཏོག་གི་སྐྱེད་ཚལ། ཉམས་ལ་མི་དགའ་སྡུག་བསྔལ་གྱི་གྲོང་ཁྱེར། ཡིད་འོང་འདོད་ཡོན་ཡུལ་ལྔ་ཡི་ལོངས་སྤྱོད། ཡིད་དུ་མི་འོང་འདུ་བྱེད་ཀྱི་སྡུག་བསྔལ། སྙིང་སྡུག་ཡིད་འཕྲོག་ཚེ་གང་གི་གཏན་གྲོགས། སྙིང་ལ་མི་སྡུག་རོ་རུལ་དུ་གྱུར་འདུག། མཁྱེན་ནོ་མཁྱེན་ནོ་དཀོན་མཆོག་གསུམ་མཁྱེན་ནོ། དྲན་ནོ་དྲན་ནོ་ལྷ་ཆོས་རང་དྲན་ནོ། ལ་འུར་ལ་འུར་ཆོས་ལམ་ལ་ཞུགས་འགྲོ། བརྩེགས་ཚད་འགྱེལ་ན་གནས་ཁང་གིས་ཅི་བྱེད། བསགས་ཚད་འཛད་ན་ནོར་རྫས་ཀྱིས་ཅི་བྱེད། མཐོ་ཚད་ལྷུང་ན་ཐོབ་ཐང་གིས་ཅི་བྱེད། སྐྱེས་ཚད་འཆི་ན་འདི་སྣང་གིས་ཅི་བྱེད། ལས་ཀྱིས་འབྲེལ་བའི་བརྩེ་དུང་གི་ཟླ་གྲོགས། བར་དོའི་ཡུལ་ན་ད་ལྟ་ཙམ་སླེབས་ཡོད། ཤི་ན་རེ་ས་ལྷ་ཆོས་ལས་མི་འདུག། ཕན་པའི་ལྷ་ཆོས་རང་ཆས་ཤིག་མེད་ན། འབྱོར་ཀྱང་ནོར་གྱིས་ཉོ་རྒྱུ་ནི་མི་འདུག། མང་ཡང་དཔུང་གིས་འཕྲོག་རྒྱུ་ནི་མི་འདུག། མཐུན་ཡང་གྲོགས་ལ་བསླུ་རྒྱུ་ནི་མི་འདུག། ལས་དཀར་ཚོགས་ལ་བསྐུར་རྒྱུ་ནི་མི་འདུག། གཤིན་རྗེའི་ཁྲིམས་ལ་ཕྱི་བཤགས་ནི་མི་ཡོང་། མ་བསྒྲུབས་བཞག་པའི་ཐོས་པ་དེ་མི་ཕན། མ་རྨོས་བཞག་པའི་ས་ཞིང་དེ་མི་ཕན། མ་ཞོན་བཞག་པའི་རྟ་ཕོ་དེ་མི་ཕན། ད་ནི་ཅིས་ཀྱང་དགོས་མེད་ཅིག་དྲན་པས། མི་ཚེ་ལྷག་མ་ལྷ་ཆོས་ལ་དྲིལ་གཏོང་། དགྲ་ཡང་མི་བསམ་འདུལ་ཐབས་ནི་མི་བྱེད། གཉེན་ཡང་མི་བསམ་སྐྱོང་བྲལ་ནི་མི་སྒྲུབ། ནོར་ཡང་མི་བསམ་གསོག་འཇོག་ནི་མི་ཁོམ། དཔོན་ཡང་མི་བསམ་ངོ་སྲུང་ནི་མི་འཇོམས། གྲོགས་ཀྱང་མི་བསམ་བརྩེ་གདུང་ནི་མི་མོས། གོས་ཀྱང་མི་བསམ་དྲོད་འཇམ་ནི་མི་འབྱོར། ཟས་ཀྱང་མི་བསམ་ཞིམ་མངར་ནི་མི་ངེས། གནས་ཀྱང་མི་བསམ་མཁར་ཁང་ནི་མི་འཛིན། ཚེ་འདི་མི་བསམ་འདི་སྣང་འདི་བདུད་རེད། ཅིར་ཡང་མི་བསམ་འཁྲུལ་སྣང་འདི་དགྲ་རེད། རྟོག་མེད་ངང་ལ་བག་ཡངས་སུ་གནས་ཤིང་། བསམ་མེད་ངང་དུ་མཉམ་བཞག་རང་ལྷོད་དེ། སྒོམ་མེད་ངང་ནས་ཆོས་སྐུ་དང་མཇལ་བའི་རི་སུལ་ཉལ་བའི་རྟོགས་ལྡན་དེ་སྐྱིད་དོ། འཁྲུལ་སྣང་ཞིག་པའི་རྣམ་རྟོག་ནི་མི་མང་། སྤང་བླང་ཞིག་པའི་ བཅོས་མ་ནི་མི་བྱེད། རེ་དོགས་ཞིག་པའི་ཞེ་འདོད་དང་བྲལ་བའི་འཁྲུལ་པ་ཞིག་པའི་ཞིག་པོ་དེ་སྐྱིད་དོ། སེམས་ཉིད་མ་བཅོས་ཐ་མལ་གྱི་ཤེས་པ། རལ་པ་མ་བཅོས་ལྕང་ལོ་ཡི་ཟར་བུ། སྤྱོད་ལམ་མ་བཅོས་གཏད་མེད་དུ་བྱུང་རྒྱལ། བཅོས་མ་སྤངས་པའི་རྣལ་འབྱོར་དེ་སྐྱིད་དོ། གཏུམ་མོ་སྤར་བའི་གཅེར་བུ་རུ་བག་ཡངས། ཏིང་འཛིན་འབྱོངས་པའི་ཟད་མེད་དུ་ཉམས་དགའ། རང་རིག་རྟོགས་པའི་གཅེར་བུ་རུ་ལྷོད་ཆགས། ལམ་རྟགས་འབྱོངས་པའི་གྲུབ་ཐོབ་དེ་སྐྱིད་དོ། སྙིང་རུས་ཆེ་བའི་དཀའ་ཐུབ་ལ་སེམས་སྤྲོ། དམ་བཅའ་ཐུབ་པའི་གཅིག་པུ་རུ་སྡོད་ཚུགས། ཆུ་དང་རྡེའུ་བཟའ་བཏུང་གིས་འཚོ་བའི་བརྟུལ་ཞུགས་གྲུབ་པའི་དྲང་སྲོང་དེ་སྐྱིད་དོ། གང་ཡང་སྐྱིད་དོ་ཆོས་བཞིན་དུ་སྤྱོད་ཚེ། སུ་ཡང་སྡུག་གོ་ཚེ་འདི་ལ་ཞེན་ཚེ། ནམ་ཡང་སྐྱིད་དོ་དབེན་པ་ཡི་རི་ངོགས། ཅིས་ཀྱང་སྡུག་གོ་འཁོར་བ་ཡི་གྲོང་ཁྱེར། གཏན་དུ་ཚེ་ངོ་དཀོན་མཆོག་ལ་བརྟེན་ཚེ། ནམ་ཡང་ཕུགས་ངོ་ཁེ་གྲགས་ལ་རེ་ཚེ། གོང་གི་དཔོན་ལ་མཇལ་མཇལ་ནི་མཇལ་ཡོད། མཇལ་ཚོད་མི་འདུག་གང་ག་རུ་བསྐྱུར་ཐོངས། འོག་གི་གཡོག་ལ་བྱིན་བྱིན་ནི་བྱིན་ཡོད། བྱིན་ཚོད་མི་འདུག་གང་ག་རུ་བསྐྱུར་ཐོངས། བར་གྱི་གཉེན་ལ་བསྐྱངས་བསྐྱངས་ནི་བསྐྱངས་ཡོད། བསྐྱངས་ཚོད་མི་འདུག་གང་ག་རུ་བསྐྱུར་ཐོངས། སྡང་བའི་དགྲ་ལ་འཐབ་འཐབ་ནི་འཐབ་ཡོད། འཐབ་ཚོད་མི་འདུག་གང་ག་རུ་བསྐྱུར་ཐོངས། རྨོས་པའི་ཞིང་ལ་བཏབ་བཏབ་ནི་བཏབ་ཡོད། འདེབས་ཚོད་མི་འདུག་མཐའ་རྒོད་དུ་བསྐྱུར་ཐོངས། བརྩེགས་པའི་མཁར་དུ་བསྡད་བསྡད་ནི་བསྡད་ཡོད། འདུག་ཚོད་མི་འདུག་དབེན་རི་ལ་ཆས་འགྲོ། ཟ་བའི་ཟས་ལ་ཟོས་ཟོས་ནི་ཟོས་ཡོད། ཟ་ཚོད་མི་འདུག་དཀའ་ཐུབ་ལ་བརྟེན་འགྲོ། བགོ་བའི་གོས་ལ་གྱོན་གྱོན་ནི་གྱོན་ཡོད། གྱོན་ཚོད་མི་འདུག་གཅེར་བུ་རུ་མཆོང་འགྲོ། ད་བྱེད་ད་བྱེད་ལྷ་ཆོས་རང་བྱེད་དོ། ད་སྒྲུབ་ད་སྒྲུབ་ཆོས་ཆོས་ཤིག་སྒྲུབ་བོ། དམ་བཅའ་ཡིན་ནོ་ལྷ་རྣམས་ཀྱི་དགོངས་མཛོད། ཁས་ལེན་ཡིན་ནོ་རང་སེམས་འདི་སྤང་ངོ་། ཞེས་ཟེར་བར། པདྨ་དགྱེས་པའི་བསམ་པ་ལ། གསེར་སྦྲང་འདབ་ཡངས་འདི་དངོས་གནས་ཆོས་ལ་དཀར་ཞིང་བྱ་བ་གང་ལ་ཡང་ཚུགས་ཐུབ་ཅིང་གཞུང་བཟང་བ་ཞིག་ཡིན་མོད་ཀྱི། ད་རེས་རྐྱེན་ངན་གྱིས་བསྒྱུར་བའི་ངེས་འབྱུང་གློ་བུར་ལ་ནམ་ཕུགས་རང་མེད་ལས་ཆེ་ཡང་བརྟག་དཔྱད་ཅིག་བྱེད་དགོས་སྙམ་ནས་འདི་སྐད་དུ། ཀྱེ་ལགས་གསེར་སྦྲང་འདབ་ཡངས་སྙིང་གི་གྲོགས། གཅིག་པུར་སྐྱོ་གླུ་ལེན་པ་ཇི་ལྟར་ལགས། ད་རེས་ལས་ཀྱིས་བསྒོས་པའི་གཏན་གྲོགས་ལ། གློ་བུར་འཆི་བདག་ཞགས་པས་བཏབ་ན་ཡང་། སྡུག་བསྔལ་མ་འཛིན་སྙིང་ལ་རུས་པ་སྐྱེད། ལྷ་ཆོས་ཞི་མ་མི་ཆོས་ཕུན་སུམ་ཚོགས། མི་ཆོས་ཟེར་བ་འཁོར་བའི་བདེ་སྐྱིད་ཡིན། བདེ་སྐྱིད་མི་འདོད་ཆོས་ཀྱིས་ཅི་ཞིག་བྱ། ཆོས་ལུགས་ལྷས་ལ་བདེ་སྐྱིད་འདོད་པ་ཡིན། གྲོགས་ཀྱིས་ཤེས་ཡང་གྲོགས་ཀྱིས་ག་ལ་ཕོངས། ཤི་བའི་ཐབས་ཆག་འཁོར་བའི་དཔེ་ལ་མེད། སྐྱིད་སྡུག་རེས་མོས་འཁོར་བའི་གནས་ཚུལ་ཡིན། སྐྱིད་དམ་སྙམ་པ་ད་དུང་འཇའ་རེ་འོང་། གློ་བུར་ངེས་འབྱུང་ར་རྫིའི་ཆོ་འཕྲུལ་ཡིན། དེ་ལ་སྙིང་པོ་མེད་པ་མ་དགོངས་སམ། དྲན་སྣང་དད་པ་བློ་ཡི་འགྱུར་བག་ཡིན། དེ་ལ་ནམ་ཕུགས་མེད་པ་མ་དགོངས་སམ། ཐོ་ཅོའི་སྡོང་པོ་ཨ་ལ་ཧ་སུ་ཡིན། དེ་ལ་འབྲས་བུ་མེད་པ་མ་དགོངས་སམ། རྐྱེན་ངན་བློ་བདེ་འཁྲུལ་སྣང་སྐད་ཅིག་ཡིན། དེ་ལ་ཕུང་ཚད་མེད་པ་མ་དགོངས་སམ། ལུགས་གཉིས་ཟུང་འབྲེལ་མཁས་པའི་བསྒྲུབ་བྱ་ཡིན། དེ་ལ་ཐར་ལམ་ཡོད་པ་མ་དགོངས་སམ། དོན་ཡོད་ལམ་ཁྱེར་གསང་སྔགས་ཐབས་ཀྱི་ཡིན། དེ་ལ་ཉེ་ལམ་ཡོད་པ་མ་དགོངས་སམ། རྒྱལ་པོའི་ས་འཛིན་རྒྱལ་སྲས་སྤྱོད་པ་ཡིན། དེ་ལ་འགྲོ་དོན་ཡོད་པ་མ་དགོངས་སམ། ནོར་རྫས་བསགས་པ་ཅན་ལ་སྦྱིན་གཏོང་ཡོད། དེ་ལ་ཕྱིན་དྲུག་ཚང་བ་མ་དགོངས་སམ། ཤེས་ཚད་མེད་པའི་དམ་བཅའ་མང་བ་དེ། མཐར་ཐུག་འགལ་བ་མང་བའི་འགྱུར་ཤེས་དགོས། སྙིང་རུས་མེད་པའི་དཀའ་ཐུབ་བྱེད་པ་དེ། མཐར་ཐུག་ལོག་ལྟ་སྐྱེ་བའི་རྒྱུ་ཡིན་ཟབ། ནམ་ཕུགས་མེད་པའི་ཞེན་ལོག་ངེས་འབྱུང་དེ། མཐར་ཐུག་རང་ཆོས་ཤོར་བའི་རྒྱུ་ཡིན་ཟབ། ཏིང་འཛིན་མ་སྐྱེས་དབྱིངས་རིག་འཛིན་པ་དེ། མཐར་ཐུག་སུན་པ་སྐྱེ་བའི་རྒྱུ་ཡིན་ཟབ། ལྟ་བ་མ་རྟོགས་གཉན་ས་འགྲིམ་པ་དེ། མཐར་ཐུག་ལྷ་འདྲེ་བརླམས་པའི་རྒྱུ་ཡིན་ཟབ། གྲུབ་པ་མ་ཐོབ་བརྟུལ་ཞུགས་སྤྱོད་པ་དེ། མཐར་ཐུག་དམྱལ་བར་སྐྱེ་བའི་རྒྱུ་ཡིན་ཟབ། རང་རྒྱུད་མ་འགྱུར་ཆ་ལུགས་འགྱུར་བ་དེ། མཐར་ཐུག་གཞན་གྱིས་ཁྲེལ་བའི་རྒྱུ་ཡིན་ཟབ། བརྟག་དཔྱད་མ་བཏང་རྩབ་སོབ་བློ་མང་དེ། མཐར་ཐུག་འགྱོད་པ་སྐྱེ་བའི་རྒྱུ་ཡིན་ཟབ། གཅིག་ཏུ་མ་ངེས་བྱ་བྱེད་གྲངས་མང་དེ། མཐར་ཐུག་ཐམས་ཅད་སུན་པའི་རྒྱུ་ཡིན་ཟབ། མཐོང་ལམ་མ་ཐོབ་མངོན་ཤེས་མཆེད་པ་དེ། མཐར་ཐུག་རང་གཞན་ཕུང་བའི་རྒྱུ་ཡིན་ཟབ། སྙིང་རྗེ་མ་བྱུང་འགྲོ་དོན་བྱེད་པ་དེ། མཐར་ཐུག་ཞེན་པ་སྐྱེ་བའི་རྒྱུ་ཡིན་ཟབ། བཏབ་ས་རྟོག་དཔྱོད་ཞིབ་ཏུ་མ་བཏང་བར། སེམས་ལ་དྲན་ཚད་ཁ་རུ་འདོན་མི་རུང་། ཁ་ནས་སྨྲ་ཚད་ལག་ཏུ་ལེན་མི་རུང་། བརྗོད་ནས་མ་ཤོར་བ་ཞིག་གནད་དུ་ཆེ། གསུངས་ནས་མ་བཏང་བ་ཞིག་གནད་དུ་ཆེ། བཤད་ནས་མ་བཙུན་པ་ཞིག་གནད་དུ་ཆེ། གསལ་དྲངས་ཐིག་ལེ་ཐུགས་ལ་དེ་ལྟར་ཞོག། འདབ་ཡངས་པདྨ་རྒྱས་པའི་སྙིང་གཏམ་ཡིན། རང་ལུས་ཉམས་མྱོང་ཡིན་གྱི་ཐུགས་མ་ཁྲེལ། བརྩེ་བའི་གསང་གཏམ་ཡིན་གྱི་བཀའ་མ་བཀྱོན། ཐུགས་ཞག་བརྟག་དཔྱད་མཛོད་དང་བདེན་གཏམ་ཡིན། ཟེར་བས་གསེར་སྦྲང་གི་ཡིད་ལ་ཅུང་ཟད་མ་འཐད་ནས་འདི་སྐད་དུ། ཨེ་མ་དབེན་པའི་ནགས་ཚལ་ན། བྲམ་ཟེའི་ཁྱེའུ་ལྷོད་དེ་ཆགས། པདྨ་རྒྱས་པ་ཉམས་རེ་དགའ། གཅིག་པུར་ལུས་པའི་སྦྲང་ཆུང་ལ། སྐྱོ་གྲོགས་བྱེད་པ་དྲིལ་གཞུང་བཟང་། སྐྱོ་གླུ་ལེན་པའི་འདབ་ཡངས་ལ། གསང་གཏམ་བྱེད་པ་ཕྱི་ཐག་རིང་། མྱ་ངན་གདུང་བའི་གསེར་སྦྲང་ལ། སེམས་གསོ་བྱེད་པ་སྐུ་དྲིན་ཆེ། ལུགས་གཉིས་མཐུན་པའི་གསུང་གྲོས་ལ། དོན་བཟང་ཡོད་པ་ངོ་མཚར་ཆེ། སྡུག་བསྔལ་འཁོར་བའི་གནས་ཚུལ་ལ། སྐྱོ་བ་སྐྱེས་པའི་སྦྲང་ཆུང་ང་། སྔོན་ནས་དམ་པའི་དྲུང་དུ་དེད། བློ་རྩེ་དམ་པའི་ཆོས་ལ་གཏད། སྒྲུབ་པའི་དམ་བཅའ་སྙིང་ལ་བྲིས། གློ་བུར་རྣམ་འགྱུར་ཡིན་རེ་ཞིག། དབེན་པའི་ནགས་ཚལ་སྙིང་ལ་བཅངས། གོང་མའི་རྣམ་ཐར་ཡིད་ལ་བཞག། བྱིས་པའི་བསམ་སྤྱོད་བྱེད་རེ་ཞིག། བློ་རྩེ་དཀོན་མཆོག་གསུམ་ལ་གཏད། དྲིན་ཆེན་བླ་མ་གཙུག་ཏུ་ཁུར། གཏད་ས་ནོར་བ་ཡོད་རེ་ཞིག། སྡང་བའི་དགྲ་ལ་ཁོག་ཡངས་ཆེ། བྱམས་པའི་གཉེན་ལ་ཕྱི་གཞུང་བསྲུང་། སྡུག་ཐབས་ཁོང་ཁྲོ་བྱེད་རེ་ཞིག། མཆོད་པ་དཀོན་མཆོག་གསུམ་ལ་འབུལ། སྦྱིན་པ་མ་ནུས་པ་ལ་གཏོང་། འབྲེལ་མེད་སྦྱིན་གཏོང་བྱེད་རེ་ཞིག། རང་གི་ཡོན་ཏན་སྦུབས་སུ་བསྐྱིལ། གཞན་གྱི་ཡོན་ཏན་དར་ཞིང་འཕྱར། མཐོ་ཆུང་ང་རྒྱལ་བྱེད་རེ་ཞིག། ཚེ་གང་དགོས་པའི་གཏན་གྲོགས་ལ། འཆི་བདག་ཞགས་པས་གློ་བུར་ཐེབས། ཐག་རིང་མི་རྟག་མངོན་སུམ་མཐོང་། སྐྱོ་ཤས་ངེས་འབྱུང་གཏིང་ནས་སྐྱེས། གཏམ་ལ་ཟོལ་ཟོག་ཡོད་རེ་ཞིག། དམ་བཅའ་སྙིང་གི་དབུས་སུ་བྲིས། ལག་ལེན་བརྩོན་འགྲུས་ལྕག་གིས་འདེབས། ཚིག་ལ་རྫུན་པ་ཡོད་རེ་ཞིག། ཡིད་མཐུན་པད་མ་རྒྱས་པ་ཁྱོད། བླ་མ་སངས་རྒྱས་དངོས་དང་མཇལ། ཟབ་དགུའི་གདམས་ངག་མངའ་ལགས་སམ། ཐོས་བསམ་ཕྱོགས་མེད་གཞུང་ལ་ཆེ། ཚིག་གི་སྒྲོ་འདོགས་ཆོད་ལགས་སམ། ཉམས་ལེན་དབེན་པའི་གནས་སུ་བསྐྱངས། བཅོས་མིན་རྟོགས་པ་སྐྱེ་ལགས་སམ། སྐྱིད་ལུགས་བྲག་རིའི་དྲུང་ནས་བླངས། ཉམས་སྣང་རྩལ་ཁ་འབར་ལགས་སམ། སྤྱོད་པ་བག་ཡངས་བྱུང་རྒྱལ་ཆེ། རོ་སྙོམས་ལམ་དུ་ལོངས་ལགས་སམ། ལྟད་མོ་འཁོར་བའི་གྲོང་ལ་ལྟ། སྐྱོ་ཤས་གཏིང་ནས་སྐྱེ་ལགས་སམ། ཆོས་དང་མཐུན་པའི་གཏམ་སྨྲོས་ཤིག། ལམ་དང་མཐུན་པའི་གླུ་ཞིག་ལོངས། མི་རྟག་སྟོན་པའི་དཔེ་ཞིག་ཤོད། འཁོར་བའི་གྲོང་ཁྱེར་དམའ་ཕབ་མཛོད། ཐར་པའི་ལམ་གྱི་ཡོན་ཏན་ཤོད། དབེན་པའི་རི་ལ་བསྔགས་བརྗོད་ཀྱིས། གསེར་གྱི་སྦྲང་ཆུང་འདབ་ཡངས་ང་། སྡོད་ས་དབེན་པའི་རི་ལ་བྱེད། བརྩེ་གདུང་ལྷ་ཆོས་གྲོགས་ལ་བྱེད། ལྟད་མོ་རང་གི་སེམས་ལ་ལྟ། ཡིད་མཐུན་བགྲོ་གླེང་ཁྱེད་ལ་བྱེད། ཚིག་ལ་སྦ་གསང་མེད་པར་ཞུ། ཞེས་ཟེར་བས། བྲམ་ཟེའི་ཁྱེའུ་པད་མ་རྒྱས་པས་ཀྱང་། གསེར་གྱི་སྦྲང་ཆུང་འདབ་ཡངས་དེའི། གཞུང་བཟང་ཕྱི་ཐག་རིང་ཞིང་ཚུགས་ཐུབ་པ་ཡིན་པས། ཐོ་ཅོའི་བློ་མང་བྱེད་པ་ཕལ་བ་དང་མི་འདྲ་བ་ཙམ་ཞིག་ཡོད། གང་ལྟར་ཡང་ད་ལྟའི་ཟེར་ཚུལ་ལ་དཔག་ན། གཏིང་ནས་ཆོས་ལ་དད་པ་འདྲ་མོ་ཞིག་འདུག་པས། དེ་ལྟར་ན་ཁོང་གི་བློ་ལ་འཐད་པའི་གཏམ་ཞིག་བྱེད་དགོས་སྙམ་ནས་འདི་སྐད་དུ། ཀྱེ་ཀྱེ་ཡིད་གཅུགས་སྙིང་གི་གྲོགས། གསེར་གྱི་སྦྲང་ཆུང་འདབ་ཡངས་ཁྱོད། བློ་གཏད་དཀོན་མཆོག་གསུམ་ལ་བྱེད། ཡིད་ཆེས་དམ་པའི་ཆོས་ལ་འབུངས། སྐྱོ་ཤས་ངེས་འབྱུང་བློ་སྣ་ཐུང་། སྒྲུབ་ལ་མོས་པ་ཡོད་པ་དེ། ཚེ་སྔོན་ལས་སྨོན་སོང་བའི་རྟགས། འདུ་བྱེད་མི་རྟག་སྒྱུ་མར་གོ། འཁོར་བའི་གྲོང་ལ་ གཡོ་བ་བསྐྱེད། ཆོས་རྒྱལ་ཚེ་འདི་བློ་ཉེས་ཤོར། དབེན་པའི་རི་ལ་དགའ་བ་དེ། ཆོས་ལ་ལས་འཕྲོ་ཡོད་པའི་རྟགས། རྣམ་དཔྱོད་ཐོས་བསམ་ཡུལ་ལ་ཤར། ལས་འབྲས་ཟབ་མོའི་སྤང་བླང་གོ། རྒྱལ་སྲས་དམ་པའི་མཛད་སྤྱོད་ཤེས། ལམ་མཆོག་འཇུག་སྒོ་རྙེད་པ་དེ། དམ་པའི་མགོན་གྱིས་ཟིན་པའི་རྟགས། སྐལ་པ་བཟང་པོའི་སྦྲང་ཆུང་ལ། བླ་མ་བཟང་པོས་སློབ་མའང་རྙེད། ངེས་ཤེས་བཟང་པོས་ས་གཞི་འདེབས། ཐུགས་རྗེ་བཟང་པོས་སྣོན་པ་མཛོད། མར་ལ་འཁོར་བའི་གྲོང་ཞིག་ན། སྣོད་ལ་འཁྲུལ་སྣང་སྒྱུ་མ་ཟེར། བཅུད་ལ་ཨ་འཐས་འཁྲུལ་པ་ཟེར། སྣོད་བཅུད་འཛོམས་པའི་སྐབས་ཤིག་ན། སྡིག་ལ་ཧབ་ཏུ་བྱེད་བྱས་ནས། སྡུག་བསྔལ་ནང་མེད་ཆད་པ་འདྲ། དགེ་ལ་རྒྱབ་ཀྱིས་ཕྱོགས་ཕྱོགས་ནས། བདེ་སྐྱིད་ནམ་ལངས་སྐར་མ་འདྲ། སྐྱོ་ངལ་དང་དུ་བླངས་བླངས་ནས། སྡུག་བསྔལ་དགོང་ཁའི་གྲིབ་སོ་འདྲ། ཞེ་སྡང་གདུག་པའི་རང་ཐག་ལ། འདོད་ཆགས་ཞེན་པའི་གཏད་ཁུངས་འདུས། མཐོ་རིས་མི་ཡི་ཡོས་ཁྲ་བླུགས། བརྟགས་ཤིང་ངན་སོང་གཏིང་དུ་བབས། སྟེང་ནས་གོད་ཁའི་ཆེ་ལུགས་ལ། ཞབས་ནས་འཕེལ་གྱི་མང་ལུགས་ལ། རྒྱུ་འབྲས་བབས་ཀྱི་ཞིབ་ལུགས་ལ། གནའ་ཞིག་འཛམ་གླིང་མི་ཡུལ་ན། གྲོང་ལ་མུ་དང་རྒྱུད་དུ་འབྲེལ། ཕན་ཚུན་བྱ་དགའ་འཕུར་བའི་ལེབ། ལོངས་སྤྱོད་བདེ་སྐྱིད་ལྷ་ལ་འགྲན། དཔོན་ལ་འཁོར་ལོས་སྒྱུར་རྒྱལ་བཞུགས། མངའ་ཐང་གསེར་གྱི་འཁོར་ལོས་བསྒྱུར། བྲན་ལ་གླིང་བཞི་གླིང་ཕྲན་བསྐོར། ཁྲིམས་ལ་དགེ་བ་བཅུ་པོ་དར། མི་དཔལ་མཐོ་རིས་ལྷ་ཡུལ་འགྲོ། ལྷ་དཔལ་མེ་ཏོག་སྐྱེད་ཚལ་གང་། དེང་སང་བསྐལ་པའི་སྙིགས་མ་ལ། གྲོང་ལ་གྱང་རལ་མུ་རུ་འབྲེལ། ཞིང་ལ་ཐ་བ་རྒྱུད་དུ་མཐུད། ལོངས་སྤྱོད་ཤ་ཁྲག་ཟས་ལ་ཆེ། དཔོན་ལ་དམྱལ་བའི་བང་ཆེན་བཞུགས། མངའ་ཐང་མེ་བཞི་འཁྲུག་པས་འགྱུར། བྲན་ལ་ལས་ངན་སེམས་ཅན་འཁོར། ཁྲིམས་ལ་གཡོ་སྒྱུ་ཟ་ཐབས་དར། མ་བསད་སྟེང་ལ་ཁྲམ་པས་བཟུང་། ཁྲམ་པ་ངན་སོང་གྲོང་སྒོ་འགྲིམ། འཕེལ་ལ་ཚ་གྲང་དམྱལ་བ་ཆེ། གཡོ་ལ་ལྷ་མིན་སྲིན་པོ་རྒྱལ། ཟ་ལ་ནད་བདག་གོད་བདག་ཆེ། ཁྲི་ཐོག་རྒྱལ་པོས་ཁྲམ་ཞིག་བྱས། ཐབས་ཀྱི་ཉེས་མེད་ཆད་པས་གཅོད། རྫུན་གྱི་བྲན་ལ་ཉེས་པ་དྲངས། གཡོ་སྒྱུས་རང་གཞན་ཕུང་ལ་སྦྱོར། གདུག་ཞབས་བླ་མས་ཁྲམ་ཞིག་བྱས། དམ་པའི་ཆོས་ལ་ཕག་ཅིག་གཡར། མངོན་ཤེས་རྫུན་གྱི་འོལ་ཚོད་སྒྲོག། དབང་ལ་ནོར་གྱི་ཉོ་ཚོང་བྱེད། མཐུ་ཡི་དཔོན་ལ་ངོ་འཛིན་བྱེད། ཆོས་ལ་གྲོང་པའི་སྐད་འདོགས་བྱེད། རི་ཁྲོད་སྒོམ་ཆེན་ཁྲམ་ཞིག་བྱས། རི་ཁྲོད་གནས་ན་རོལ་ཉལ་བྱེད། ཕལ་པས་མཐོང་ན་ལུས་ཚུགས་ཟིན། རང་ནོར་ཡོད་པ་གུད་དུ་སྦས། སྦྱིན་བདག་དྲུང་དུ་ཁ་གསག་བརྗོད། སྐྱེ་བོ་ཕལ་གྱིས་ཁྲམ་ཞིག་བྱས། སེམས་ལ་རྫ་མཁན་འཕང་ལོ་འདྲ། ཅི་དགོས་ལྟ་ཞིང་འཁོར་ལོ་བསྐོར། གཏམ་ལ་མགར་བའི་ལག་ཆ་འདྲ། དགའ་སྤྲོ་ལྟ་ཞིང་བདེ་ཁ་བསྒྱུར། བྱ་བྱེད་སོས་ཀའི་གནམ་དང་འདྲ། ད་ལྟ་དཀར་ཡང་ད་ལྟ་ནག། འཆི་བདག་སྦྲང་བུའི་མཆུ་དང་འདྲ། ཟ་ཚད་ཡོད་དེ་ཚར་ཚད་མེད། ངོ་སྲུང་ཐང་ཀའི་རི་མོ་འདྲ། སྔ་སོ་ལེགས་ཏེ་ཕྱི་སོར་མེད། འདོད་དོན་བསླུ་བའི་ཚོད་མ་འདྲ། ཁ་ལ་ཡོད་དེ་གཏིང་ལ་མེད། ཆོས་པ་རྣམས་ཀྱིས་ཁྲམ་ཞིག་བྱས། ཐོས་བསམ་ལྕོག་མོའི་ལུས་དང་འདྲ། མགོ་བོ་ཆེ་སྟེ་མཇུག་མ་ཕྲ། དོན་གཉེར་འབར་བའི་ཁ་དང་འདྲ། ཉན་དུས་ཡོད་དུས་སྒྲུབ་དུས་མེད། རྫུན་གྱིས་བླ་མའི་མགོ་བོ་བསྐོར། གཡོ་ཡིས་ཆོས་མིན་ཆོས་སུ་འཛུལ། སྒྱུ་ཡི་ཉམས་ལེན་ཁ་ཤས་བྱས། ས་སྟེང་ཁྲམ་པས་བཟུང་བའི་དུས། བདེན་པའི་གཞུང་ལམ་གང་ནས་འཛིན། རྒྱལ་ཁམས་སོག་པོས་གང་བའི་དུས། མཁས་པའི་གཞུང་ལུགས་སུ་ལ་བྱེད། རྒྱལ་པོའི་རང་ཁྲིམས་བཤིག་པའི་དུས། འབངས་ཀྱི་སྐྱིད་སྡུག་སུ་ལ་རེ། བླ་མས་རང་དོན་གཉེར་བའི་དུས། ཉམ་ཐག་གཞན་ཕན་སུ་ཡིས་བྱེད། དཔོན་གྱི་བྲན་འཁོར་བཅོམ་པའི་དུས། ཉམ་ཆུང་ཁ་འཛིན་སུ་ལ་རེ། ཀྱེ་མ་ཡུལ། ཀྱེ་མ་ལོང་། ཁྱེའུ་ཆུང་སྐྱོ་བ་གཏིང་ནས་སྐྱེས། མི་རྟག་སྲིན་པོའི་སོ་བར་ན། ཁམས་གསུམ་སེམས་ཅན་འཁོར་ཞིང་རྒྱུག། ད་དུང་རྟག་འཛིན་ཞེན་པས་བཅིངས། ཚེ་འདིའི་རང་དོན་སྒྲུབ་སྒྲུབ་ནས། འཆི་ཁར་འགྱོད་པའི་བྲང་ལག་འཐབ། སང་གི་རྩིས་ལ་བློ་ཐག་ཆོད། ཕྱི་མའི་ཆོས་ལ་ཕྱི་བཤོལ་བྱེད། ད་ནང་གསོན་པོའི་ལུས་པོ་ལ། དོ་དགོང་རོ་ཞེས་འབོད་ལ་ལྟོས། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་ལ་གང་ཡོད་ཤེས་ལགས་སམ། ཆོས་སྐྱོང་པད་མ་རྒྱལ་པ་ང་། བླ་མ་སངས་རྒྱས་དངོས་དང་མཇལ། ཐུགས་བརྩེ་ཐུགས་རྗེས་རྗེས་སུ་བཟུང་། འདོད་དོན་ཡིད་ཆེས་རྩེ་གཅིག་ཡིན། མོས་གུས་ལྟེམ་རྐྱང་བྱེད་མ་མྱོང་། ཞུ་དོན་བློ་ལ་གང་ཤར་ཡིན། ཚིག་སྒྲོས་གདམ་ཁ་བྱེད་མ་མྱོང་། བྱེད་སྤྱོད་རང་གཤིས་ལྷུག་པ་ཡིན། གཡོ་སྒྱུ་ངོ་ལྐོག་བྱེད་མ་མྱོང་། བློ་གཏད་མི་གཅིག་ལྷ་གཅིག་ཡིན། སྐྱབས་གནས་གཞན་ནས་འཚོལ་མ་མྱོང་། དམ་པའི་དྲུང་དུ་འདུག་ཡུན་རིང་། མཁས་པའི་བླ་མ་བསྟེན་གྲངས་མང་། ཕྱོགས་མེད་གཞུང་ལུགས་མཐོང་རྒྱ་ཆེ། དེ་ཕྱིར་ཆོས་དང་ཆོས་འདྲ་ཞེས། གསེར་གྱི་སྦྲང་ཆུང་འདབ་ཡངས་ཀྱིས། སྙིང་ནས་ཆོས་ཤིག་མཛད་དགོངས་ན། སྐྱོ་ཤས་གཏིང་ནས་སྐྱེས་པ་ན། འདྲ་མིན་སྤངས་པའི་ཆོས་ཤིག་དགོས། དང་པོའི་ཆོས་ལམ་གཉེར་བའི་དུས། སྐྱོ་ཤས་འདི་ལ་འདྲ་ཞིག་ཡོད། སྡུག་བསྔལ་ཅན་གྱི་གདུང་རྒྱུད་ཅིག། གློ་བུར་རྐྱེན་གྱི་ཡི་ཆད་གཉིས། སྙིང་སྡུག་གྲོགས་ཀྱི་རེ་སྐོང་གསུམ། ངལ་དུབ་དཀའ་བའི་འཚོ་རྒྱུད་བཞི། གནས་སྐབས་འགྱུར་བའི་ཁམས་འདུས་ལྔ། སྐྱོ་ཤས་འདྲ་སྟེ་སྐྱོ་ཤས་མིན། ངེས་འབྱུང་འདི་ལ་འདྲ་ཞིག་ཡོད། ཆ་ལུགས་བརྗོད་པའི་འཆོར་འདོད་ཅིག། རི་ཁྲོད་བདེ་བའི་དལ་ལུས་གཉིས། ནུས་མཐུ་རེ་བའི་འདོད་སྤྱོད་གསུམ། རྒྱལ་ཁམས་སྟོན་མོའི་གནས་སྐོར་བཞི། རེ་དོགས་སྒྲུབ་པའི་ཆོས་བརྒྱད་ལྔ། ངེས་འབྱུང་འདྲ་སྟེ་ངེས་འབྱུང་མིན། རི་ཁྲོད་འཛིན་ལ་འདྲ་ཞིག་ཡོད། ཕྱི་དམ་ནང་ལྷོད་དེ་དང་གཅིག། འཁྲིག་མེད་བག་ཡངས་དེ་དང་གཉིས། ལག་ཤེས་རིག་གནས་སྐོང་དང་གསུམ། ཁྲ་ཆོས་བྱ་ལང་མང་དང་བཞི། གཉིད་ཉལ་མི་ཚེ་ཕུལ་དང་ལྔ། རི་ཁྲོད་བསྡད་ཀྱང་སྙིང་པོ་མེད། ཞེན་ལོག་འདི་ལ་འདྲ་ཞིག་ཡོད། མི་ཆོས་མ་འཕེར་འགྲོས་གོང་གཅིག། སྨྱོ་རྒོད་རྒྱུག་པའི་ཐོ་ཅོ་གཉིས། བསམ་བློ་མ་བཏང་ཁ་ཕོ་གསུམ། མདོག་མེད་ནོར་ལ་རྩིས་ཆུང་བཞི། བློ་མེད་ཁྲལ་གྱི་ཐབས་སྡུག་ལྔ། ཞེན་ལོག་འདྲ་སྟེ་ཞེན་ལོག་མིན། རྒྱལ་ཁམས་འགྲིམ་ལ་འདྲ་ཞིག་ཡོད། ལྟད་མོ་ལྟ་བའི་ཚར་དུས་གཅིག། དད་པ་མ་སྐྱེས་གནས་མཇལ་གཉིས། ཕན་ཡོན་མི་ཤེས་སྐོར་བ་གསུམ། ཟ་འདོད་ཉེས་ཚོལ་ཁྲམ་པ་བཞི། བསམ་བློ་མ་བཏང་སྐོར་རྒྱུག་ལྔ། གནས་སྐོར་འདྲ་སྟེ་གནས་སྐོར་མིན། མཚམས་སྒྲུབ་བྱེད་ལ་འདྲ་ཞིག་ཡོད། ལྷར་སྣང་མེད་པའི་བདེ་སྤྱོད་གཅིག། ངེས་ཤེས་མེད་པའི་བསྐྱེད་རྫོགས་གཉིས། ནུས་མཐུ་རེ་བའི་དྲག་སྒྲུབ་གསུམ། རྣམ་གྲངས་བརྩི་བའི་འདུས་སྲོང་བཞི། འདི་སྣང་རེ་བའི་འཕྲིན་སྒྲུབ་ལྔ། མཚམས་སྒྲུབ་འདྲ་སྟེ་སྙིང་པོ་མེད། བར་དུ་ཉམས་སུ་ལེན་པའི་དུས། སྐྱབས་འགྲོ་འདི་ལ་འདྲ་ཞིག་ཡོད། ཚིག་ཙམ་གསོག་པའི་ཁ་གྲངས་གཅིག། སྐྱོ་ཤས་བློ་བདེ་མི་ཤེས་གཉིས། སྐྱབས་ཡུལ་བྱེད་པར་མི་ཤེས་གསུམ། དཀོན་མཆོག་ཡོན་ཏན་མི་ཤེས་བཞི། རེ་སྐོང་བྱེད་པའི་སྐྱབས་འགྲོ་ལྔ། སྐྱབས་འགྲོ་འདྲ་སྟེ་སྙིང་པོ་མེད། སེམས་བསྐྱེད་འདི་ལ་འདྲ་ཞིག་ཡོད། རང་བཟང་འདོད་པའི་སེམས་བསྐྱེད་གཅིག། རྣམ་སྨིན་འབྲས་བུ་འདོད་དང་གཉིས། ཕྱོགས་རིས་ཅན་གྱི་སྙིང་རྗེ་གསུམ། ཁ་ཙམ་བྱེད་པའི་སེམས་བསྐྱེད་བཞི། བསླབ་བྱ་མི་ཤེས་གོ་ཡུལ་ལྔ། སེམས་བསྐྱེད་ཟེར་ཡང་སྙིང་པོ་མེད། བསྐྱེད་རིམ་འདི་ལ་འདྲ་ཞིག་ཡོད། གསལ་སྣང་མ་ཟིན་ང་རྒྱལ་གཅིག། ང་རྒྱལ་མེད་པའི་གསལ་སྣང་གཉིས། རང་རྒྱུད་འཛིན་པའི་རེ་དོགས་གསུམ། སེམས་ཅན་མེད་པའི་དྲག་ཤུལ་བཞི། དག་རྫོགས་སྨིན་གསུམ་མི་འབྱོར་ལྔ། བསྐྱེད་རིམ་ཟེར་ཡང་འཁོར་བའི་རྒྱུ། རྫོགས་རིམ་འདི་ལ་འདྲ་ཞིག་ཡོད། འོད་གསལ་མི་ཤེས་རྩ་རླུང་གཅིག། སྒྱུ་མར་མི་འབྱུང་རྨི་ལམ་གཉིས། རྩ་མདུད་མི་གྲོལ་ཐབས་ལམ་གསུམ། འགྲོ་ལུགས་མི་ཤེས་ཕྱག་རྫོགས་བཞི། སྣང་ངོར་ཞེན་པའི་ཐོད་རྒལ་ལྔ། རྫོགས་རིམ་ཟེར་ཏེ་སྙིང་པོ་མེད། ཐ་མ་སྒྲུབ་སྟེ་སྦྱིན་པའི་དུས། གཞན་དོན་བྱེད་ལ་འདྲ་ཞིག་ཡོད། ཉམས་སྣང་འགུགས་པའི་མངོན་ཤེས་གཅིག། ལྷ་འདྲེས་བརླམས་པའི་གྲུབ་རྟགས་གཉིས། ཆོས་བརྒྱད་འགྲུབ་པའི་ཆོས་ཤེས་གསུམ། ཆོས་ལ་མི་གུས་འཁོར་སྡུག་བཞི། རང་ཉམས་མེད་པའི་ཁྲིད་ཤེས་ལྔ། འགྲོ་དོན་འདྲ་སྟེ་སྙིང་པོ་མེད། འདྲ་མིན་55་འདི། གཞན་སྐྱོན་ལྟ་བའི་མེ་ལོང་མིན། ངས་ཀྱང་རང་ལ་གསལ་འདེབས་ཡིན། ཁྱེད་ཀྱང་རྒྱུན་དུ་ཐུགས་ལ་ཆོངས། ལྟར་སྣང་ཆོས་བཞིན་བྱེད་པའི་དུས། དགྲ་མི་རྒོལ་བཟང་བྱུང་མ་བྱུང་། ཞུ་དག་ཞིབ་སྟེ་ནན་ཏན་དགོས། ཚིག་ལ་སྙན་ཆ་མི་ཆེ་ཡང་། དོན་ལ་ཟབ་དགུའི་རོ་བཅུད་གདའ། མཚུངས་མེད་བླ་མའི་ཞལ་རྒྱུན་ཡིན། སྙིང་ནས་དམ་ཆོས་མཛད་དགོངས་ན། ཁ་ཕོ་ཁ་ཤེ་བྱེད་རྒྱུ་མེད། ཤོམ་ར་བྱ་དགའ་འབྲི་རྒྱུ་མེད། དུས་ཚོད་ངན་སོང་བྱེད་རྒྱུ་མེད། ཕར་ལ་ཆོས་ཉོ་འགྲོ་མི་དགོས། ལྷ་ཆོས་ལུས་དང་ཡན་ལག་ར། ནམ་དགོས་རང་གི་དྲུང་ན་ཡོད། སྐད་ཅིག་རེ་ཡང་སྙིང་རུས་དགོས། ཐང་ཅིག་རེ་ཡང་གསལ་འདེབས་དགོས། ཡུད་ཙམ་རེ་ཡང་ཞུ་དག་དགོས། ཉིན་ཞག་རེ་ཡང་བསྔོ་གྲངས་དགོས། ནངས་མ་རེ་ཡང་དམ་བཅའ་དགོས། ཐུན་རེ་བཞིན་དུ་བརྟག་དཔྱད་དགོས། ཞར་དང་ཞོར་ལ་མི་འབྲལ་དགོས། དུས་དང་རྒྱུན་དུ་མི་བརྗེད་དགོས། ཉམས་ལེན་ཞིབ་ལ་མ་ཕེབས་ན། ཤོམ་ར་ཆེ་བའི་ཆོས་པ་དེ། ཆོས་སུ་འོང་བའི་དོན་འབྲས་མེད། ལོས་ལོས་རེད་ལ་ཁྱེར་ལ་ཅིག་རྣམ་གཡེང་དགོན་པར་སྒྲུབ་དང་གཉིས། སྐྱིད་འདོད་དབེན་པར་རྩོལ་དང་གསུམ། དེ་ལས་སྡུག་པ་སྲིད་ན་མེད། དགོངས་སམ་ཟེར་གྲང་ལྷ་ཡི་སྲས། སྐྱིད་ན་མི་དགའ་སྡུག་ན་དགའ། སྐྱིད་ན་ཉོན་མོངས་སྡུག་བསྔལ་འབར། སྡུག་ན་སྔོན་བསགས་ལས་ངན་མཛད། སྡུག་བསྔལ་བླ་མའི་ཐུགས་རྗེ་ཡིན། བསྟོད་ན་མི་དགའ་སྨད་ན་དགའ། བསྟོད་ན་ང་རྒྱལ་ཁེངས་སེམས་ཆེ། སྨད་ན་རང་སྐྱོན་ཐེར་ལ་འབུད། མི་དགའ་ལྷ་ཡི་ཕ་འབབ་ཡིན། མཐོ་ན་མི་དགའ་དམའ་ན་དགའ། མཐོ་ན་ཕྲག་དོག་ང་རྒྱལ་སྐྱེ། དམའ་ན་བག་ཡངས་དགེ་སྦྱོར་འཕེལ། དམན་ས་གོང་མའི་གདན་ས་ཡིན། འབྱོར་ན་མི་དགའ་རྒུད་ན་དགའ། འབྱོར་ན་ཟོག་སོང་སྡུག་བསྔལ་ཆེ། རྒུད་ན་དཀའ་སྤྱད་ལྷ་ཆོས་སྒྲུབ། སྤྲང་ལུས་ཆོས་པའི་གཏད་སོ་ཡིན། བྱིན་ན་མི་དགའ་འཕྲོག་ན་དགའ། བྱིན་ན་ལན་ཆགས་ཁུར་པོ་འཕེལ། འཕྲོག་ན་ཚེ་རབས་བུ་ལོན་སོད། ཆོག་ཤེས་འཕགས་པའི་སྤྱི་ནོར་ཡིན། གཉེན་ལ་མི་དགའ་དགྲ་ལ་དགའ། གཉེན་གྱི་ཐར་ལམ་བར་དུ་གཅོད། དགྲ་བོ་གསོད་པའི་ཡུལ་དུ་བྱེད། རོ་སྙོམས་ཉམས་ལེན་གནད་འགག་ཡིན། ཆོས་བཞིན་མཛད་ན་དེ་འདྲ་དགོས། བློ་ཐག་ཆོད་ན་དེ་འདྲ་དགོས། རི་ཁྲོད་འཛིན་ན་དེ་འདྲ་དགོས། རྒྱལ་ཁམས་འགྲིམ་ན་དེ་འདྲ་དགོས། གདམས་ཟབ་གནད་ཀྱི་རྡོ་ཀ་དྲུག་ཕ་གཅིག་བླ་མའི་ཞལ་རྒྱུན་ཡིན། བུ་གཅིག་སེམས་ཀྱི་གཏད་སོ་ཡིན། སྙིང་གི་སྙིང་པོ་ཚིག་དྲུག་འདི། གྲོགས་ཀྱིས་ཁྱོད་རང་མ་བརླག་པ། གཞན་ལ་ཚིག་ཟུར་ཕུད་པ་མེད། ཨེ་མ་གསེར་སྦྲང་ལྷ་ཡི་སྲས། གནས་ལ་རྩེ་མཐོ་པདྨའི་རིགས། ལྷ་གཅིག་སྒྲོལ་མའི་ཞིང་ཁམས་ཡིན། ཐུགས་རྗེ་ཆེན་པོའི་ཕོ་བྲང་ཡིན། པདྨ་རྒྱལ་པོའི་སྒྲུབ་གནས་ཡིན། རི་ལ་ལྟོས་དང་འཕགས་པའི་སྐུ། སེམས་ཉིད་ངལ་གསོའི་བཀོད་པ་རྫོགས། བྲག་ལ་ལྟོས་དང་འཕགས་པའི་གསུང་། རང་བྱུང་ཡིག་དྲུག་གྲངས་ལས་འདས། ཤིང་ལ་ལྟོས་དང་སྔོ་ལྗང་ཚལ། གཡུ་ལོ་བཀོད་པའི་ཁྱད་ཆོས་རྫོགས། དུག་སྦྲུལ་གདུག་པའི་མཐའ་ནས་བསྐོར། སྐལ་མེད་བློ་ཆུང་བགྲོད་པར་དཀའ། གྲུ་འཛིན་རི་བོའི་མཚན་ཉིད་རྫོགས། མདུན་ན་དུག་སྦྲུལ་པདྨ་སྐྱེས། འགྲོ་བའི་དོན་ལ་སྤྲུལ་པ་འགྱེད། འདབས་ན་ཕག་མོའི་ཕོ་བྲང་མཛེས། ལྷ་མོའི་འགྲོ་དོན་དུས་ལ་བབ། ཐུགས་རྗེ་ཆེན་པོའི་ཐུགས་ཀ་ན། པདྨ་རྒྱས་པའི་སྒྲུབ་ཕུག་ཡོད། ལྷ་ལ་སྤྱན་རས་གཟིགས་དབང་བསྟེན། སྔགས་ལ་ཡི་གེ་དྲུག་མ་བཟླ། ཆོས་ལ་བྱམས་དང་སྙིང་རྗེ་སྒོམ། ལམ་ལ་རྒྱལ་སྲས་བདེ་ལམ་མྱོང་། སྡུག་བསྔལ་འདོད་ཀྱང་བདེ་བ་འབྱུང་། འདི་བདེ་ཅི་ཅི་ཨ་ལ་ལ། བདེ་ནས་བདེ་བའི་གནས་སུ་འགྲོ། གཏན་བདེ་མི་འགྱུར་ཨ་ལ་ལ། གསོལ་བ་བླ་མ་རྗེ་ལ་འདེབས། ཐུགས་རྗེ་མི་གཡེལ་ཨ་ལ་ལ། ཡི་དམ་སྤྱན་རས་གཟིགས་ལ་ཞུ། དངོས་གྲུབ་མི་འགྱང་ཨ་ལ་ལ། ཨ་ལ་ལ་དེ་ངོ་མཚར་ཆེ། ཆེ་བར་དགོངས་སམ་ལྷ་ཡི་སྲས། ངས་ཀྱང་སྙིང་གི་དམ་བཅའ་གཅིག་ཁྱེད་ཀྱང་ཡིད་ཀྱི་ཞེ་འདོད་གཉིས། མཐུན་ན་གོང་མའི་རྗེས་སུ་སྙོག་ཆོས་བརྒྱད་ལམ་གྱི་རྡོ་བཞིན་དོར། འདི་སྣང་གནོད་པའི་དུག་ལྟར་སྤང་། ཉམས་ལེན་བརྩོན་འགྲུས་ཞིབ་ལ་སྤྱད། གདམས་ངག་ཚང་གི་ཐོག་ཏུ་འབེབས། ཁ་ཕོ་ཁ་ཤས་རླུང་ལ་བསྐུར། སེམས་བསྐྱེད་བྱང་སེམས་གཞུང་ལམ་བཟང་། དེ་ལྟར་འཐེན་ན་གྲོས་ཁང་ཚུགས། གྲོས་དོན་འགྲིག་པའི་སྤུན་གྲོགས་གཉིས། ཐར་པའི་ལམ་ལ་འགྲོགས་ནས་འགྲོ། འཁོར་བའི་མཐའ་ལ་སྨོན་པས་ཀྱང་། ཚེ་རབས་ཀུན་ཏུ་འབྲེལ་བའི་དུ། བྱང་ཆུབ་སྤྱོད་པ་མཉམ་དུ་སྤྱོད། ཐེག་དམ་དགོངས་སམ་ལྷ་ཡི་སྲས། དོན་དུ་འདུའོ་ཨ་ལ་ལ། གནད་དུ་འདྲིལ་ལོ་ཨེ་མ་ཧོ། དེ་ཟེར་བས་འདབ་ཡངས་ཀྱི་ཡིད་ལའང་ལྷག་པར་འཐད་དེ་བློ་གྲོས་མཐར་ཕྱིན་པ་ཡིན་སྐད་དོ། སྟོན་མཚན་མཁའ་ལ་རྒྱས་པའི་འོད་དཀར་བཞིན། མཚན་དཔེའི་ལང་ཚོ་ངོམས་པ་འཇམ་པའི་ལྷ། རྒྱལ་བ་ཀུན་ལ་ཡེ་ཤེས་སེམས་དཔའ་སྟེ། འགྲོ་བ་ཀུན་ལ་སེམས་ཀྱི་ཆོས་ཉིད་ཡིན། མཐའ་ཡས་འགྲོ་ཁམས་སྡུག་བསྔལ་རང་བཞིན་ལ། བྱམས་པའི་ཕྱག་ཡངས་སྐྱོང་བ་མིག་མི་གསུམ། རྒྱལ་བ་ཀུན་ལ་ཐུགས་རྗེ་ཆེན་པོ་སྟེ། འགྲོ་བའི་ཁམས་ལ་ཐར་པའི་ས་བོན་ཡིན། གསང་ཆེན་གསང་བ་ཟབ་མོའི་མཛོད་འཛིན་པ། རྒྱལ་ཀུན་གསང་བའི་བདག་པོ་རྡོ་རྗེ་ཅན། རྒྱལ་བ་ཀུན་ལ་ཡེ་ཤེས་ཕྲིན་ལས་ཏེ། འགྲོ་བའི་ཁམས་ལ་རིག་སྟོང་རྗེན་པར་བཞུགས། གསོལ་བ་འདེབས་སོ་རྒྱལ་སྲས་རིགས་གསུམ་མགོན། བྱིན་གྱིས་རློབས་ཤིག་དབྱེར་མེད་བླ་མ་རྗེ། བྱང་ཆུབ་བར་དུ་རིགས་དང་མི་འབྲལ་ན། དུས་ཀུན་ཐུགས་རྗེས་ཟུངས་ཤིག་ཐུགས་རྗེ་ཅན། ལྷ་ཆོས་དང་མཐུན་པའི་གཏམ་པདྨའི་ཚལ་གྱི་ཟློས་གར་ཞེས་བྱ་བ། བུ་བཀྲ་ཤིས་དགེ་ལེགས་ཀྱིས་ཚིག་རྩ་བཞག་ནས་བརྩམས་པར་བསྐུལ་བ་ལྟར། བག་ཡངས་ཤྲཱི་ལྷོད་པས་སུག་བྲིས་སུ་བྱས་པའོ། དགེའོ་དགེའོ་དགེའོ། སརྦ་མངྒ་ལམ། ལྷ་ཆོས་དང་མཐུན་པའི་གཏམ་པདྨའི་ཚལ་གྱི་ཟློས་གར་ཞེས་བྱ་བ་རྫོགས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།